ཐོག་མར་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བཅས། ད་འདི་ལོ་རྒྱ་ནག་གི་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་འཛམ་གླིང་གང་སར་མི་མང་གི་འཚོ་བ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་ལྟར། རང་རེའི་བོད་པའི་སྤྱི་ཚོགས་ཀྱི་ནང་དུ་ཡང་ཆེ་ཆུང་ལ་མ་ལྟོས་པའི་མི་མང་གི་འཚོ་བ་ལ་དཀའ་ངལ་ག་ལ་གང་འཚམ་ཞིག་འཕྲད་ཡོད་དུས་ཙམ་པ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོ་བྱས་པའི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་དང་དགོན་པ་གྲྭ་ཚང་མང་བོ་ཞིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་དཀའ་ངལ་འཕྲད་བཞིན་པའི་མང་ཚོགས་ལ་ཨ་ནི་རོགས་རམ་རྒྱ་ཆེན་པོ་བྱས་ཡོད་རེད། རོགས་རམ་རྒྱ་ཆེན་པོ་བྱས་ཡོད་པའི་ཁྲོད་ནས་ད་བོད་ཀྱི་སྐྲན་ནད་ཚོགས་པ་འདྲ་བོ་མཚོན་པ་ཡིན་ན། ད་མུ་མཐུད་དུ་རྒྱུན་བསྲིངས་པའི་ཐོག་ནས་ཨ་ནི་དེའི་ད་ལྟའི་བར་དུ་ཨ་ནི་མི་མང་ལ་ཞབས་འདེགས་ཞུ་མཁན་གྱི་ཚོགས་པ་དམིགས་བསལ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་དེ་རིང་གི་ང་ཚོ་གཟའ་མཇུག་གི་ལས་རིམ་འདིའི་ནང་དུ་བོད་ཀྱི་སྐྲན་ནད་ཚོགས་པ་གི་འགན་འཛིན་ཨ་ནི་ཚུལ་ཁྲིམས་རྡོ་རྗེ་ལགས་དང་མཉམ་དུ་བཅར་འདྲི་ཞུ་ཡ་ཡིན། ཚུལ་ཁྲིམས་ལགས། དང་པོ་ཨ་ནི་ང་ཚོ་གཟའ་མཇུག་གི་ལས་རིམ་འདིའི་ཐོག་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བཅས། ཨ་ནི་ངས་དྲི་བ་དང་པོ་ཞུ་ཡ་ཅིག་ལ། ད་བོད་ཀྱི་འབྲས་ནད་ཚོགས་པ་གི་ནམ་རྒྱུན་ད་ཕྱག་ལས་ག་རེ་ག་རེ་ཅིག་གནང་གི་ཡོད་རེད། བོད་འབྲས་ནད་ཚོགས་པའི་གི་དུས་རྒྱུན་གྱི་ལས་ཀ་གཙོ་བོ་འདྲ་བོ་འདི། ད་སྐྲན་ནད་ཀྱི་སྔོན་འགོག་ཐོག་ལ་ང་རང་ཚོ་ས་གནས་ཁག་ལ་སྐྲན་ནད་ཀྱི་སྔོན་འགོག་ཐོག་ལས་འཆར་གཅིག་རེད། ད་གཙོ་བོ་ཆེ་ཤོས་དེ། ཨ་ནི་འདི་དང་འབྲེལ་བའི་སྐྲན་ནད་སྔོན་འགོག་དང་འབྲེལ་བའི་ཐོག་ནས་ཡ་འཕྲོད་བསྟེན་བརྟག་དཔྱད་བྱེད་ཞོར་ལ་ཀེན་སར་སྔོན་འགོག་བྱེད་རྒྱུ། འདི་ད་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་མིན་པ་གི་ཡ་ད་ཅིག་ཀེན་སར་ནད་པ་དེ་འདྲ་ཡིན་པས་ན་སྨན་བཅོས་མེད་པ་ཡིན་ན་རེད། ལམ་སྟོན་བྱེད་དགོས་ན་དེ་ཆ་ཚང་འདྲ་བོ་ཅིག་འདུག་བསམ་གྱི་ཡོད། ད་ལས་ཀ་གཙོ་བོ་འདྲ་བོ་ཞོར་ལ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཀེན་སར་སྔོན་འགོག་བརྟག་དཔྱད་ཨ་ནི་ཡང་སྨན་བཅོས་འདུག་སེ་རོགས་པ་བྱེད་ཀྱི་ཡོད། ཚུལ་ཁྲིམས་ལགས། ད་ལྟ་ངས་གོ་བ་ལྟ་བ་ཡིན་ན། ད་ཁ་སང་དེ་རིང་ཟེར་དགོས་ཀྱི་རེད། ད་རྒྱ་ནད་ཀྱི་རྐྱེན་པས་ད་རྒྱ་གར་གྱི་ནང་ལོགས་ལ་ཐེམ་སྤང་གི་དུས་བཅད་འགོ་བཙུགས་པ་ནས་བཟུང་སྟེ། ད་བོད་པའི་སྤྱི་ཚོགས་རེད། ད་དམིགས་བསལ་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོ་བྱས་པའི་ད་དགོན་སྡེ་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་ཡིན་མིན་གྱི་ཚོགས་པ་མང་པོ་ཅིག་གིས་ད་སྤྱི་ཚོགས་ནང་གི་དཀའ་ངལ་འཕྲད་མཁན་མི་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་རེད། དེའི་ནང་ནས་ད་ངོ་མ་ནས་འགོ་བཙུགས་ཏེ་ད་ལྟའི་བར་དུ་ཕྱག་ལས་འདྲ་བོ་རྒྱུན་རིང་ཤོས་གནང་མཁན་དེ་ནི་ད་བོད་ཀྱི་སྐྲན་ནད་ཚོགས་པ་རེད་ཟེར་ནས་དེ་འདྲའི་ཅིག་གོ་སོང་། དེ་འདྲ་ཡིན་ཙམ་པ་ལ་ཁྱེད་ཚོ་གི་ད་ཁ་སང་དེ་རིང་གི་དམིགས་བསལ་གྱི་ཕྱག་ལས་གཙོ་བོ་འདྲ་བོ་དེ་ག་རེ་གནང་གི་ཡོད་རེད། ད་ཐོག་མ་དུ་ཏོག་དབྱིབས་ན་ཚ་འགོ་བཙུགས་ནས་ཡ་དུ་ད་ལོག་ཌའུན་ཆགས་པ་ནས་བཟུང་བྱས་ཕྱིན་ཡ། ད་ང་ཚོའི་ངོས་ནས་ཡ་གང་ཐུབ་ཅི་ཐུབ་ཀྱིས་ཡ་ལས་འཆར་ཚང་མ་དུ་མཉམ་ཞུགས་འདྲ་བྱས་ཡོད་རེད། ལྡི་ལི་ལོ་ཅིག་ཆ་བཞག་པ་ཡིན་ན་ཡ། ད་ལྡི་ལི་ས་གནས་སྐུ་ངོ་ཕུན་ཚོགས་སྟོབས་རྒྱལ་ལགས་ཀྱི་རུ་བ་ལམ་སྟོན་འོག་ལ་ཡ། ང་ཚོ་ད་ཀོར་གུ་རུབ་ཟེར་བཞིན་ཡ། ད་ཏོག་དབྱིབས་ན་ཚ་དང་འབྲེལ་བའི་དེ་འདྲའི་ཐོག་ལ་ལས་འཆར་ཞིག་བརྩམས་ཡོད་རེད། དེའི་ནང་ལོགས་ལ་ཡ་ཚོགས་ཆུང་ནང་ལ་དུ་ང་རང་ཡང་དུ་ཚོགས་མི་འདྲ་བོ་ཅིག་བྱས། དེ་མིན་པ་གི་ད་གྲོགས་རོགས་ཉེ་འབྲེལ་ལ་གྲོགས་ལྷ་འཛིན་ལགས་རེད། དེ་མིན་པ་གཞན་པ་ཅིག་དེའི་མཉམ་དུ་ཡང་དེ་བཟུང་བྱས་ནས་མ་ཇུ་ཊི་ལ་ཁོ་རང་ལ་ཡང་དུ་ཚོགས་ཆུང་ཅིག་བཙུགས། ལྷོ་ལྡི་ལི་ལ་ཚོགས་ཆུང་ཅིག་བྱས། ཡུ་ཐོ་སུ་ལ་ཚོགས་ཆུང་ཅིག་བྱས། ཨ་ནི་བུད་བྷ་ཡ་ཟེར་དེ་འདྲ་ཞིག་ཚོགས་ཆུང་ཁག་ཅིག་ཡོད་རེད། ད་དེ་གཙོ་བོ་འདྲ་བོ་དེ་ཡང་གལ་སྲིད་ཏོག་དབྱིབས་ན་ཚ་དེ་བྱུང་བ་ཡིན་ན། འདི་དང་འབྲེལ་བའི་ཐོག་ནས་ཡང་མཐུན་རྐྱེན་དང་རོགས་པ་ག་རེ་ག་རེ་བྱེད་ཀྱི་ཡིན་ཟེར་དེ་གཅིག་རེད། ད་ང་ཚོའི་གི་བོད་འབྲས་ནད་ཚོགས་པའི་ལས་ཀ་མང་ཆེ་བ་དེ་ག་ཟེར་ན། ད་ལྟ་སྐུ་ངོ་ལམ་སྟོན་འོག་ལ་ཡ་ང་ཚོས་ཡ་ཅིག་སར་ཝེ་དེ་འདྲ་ཅིག་ང་ཚོས་མང་པོ་ཅིག་མཉམ་ཞུགས་བྱས་ཡོད་རེད། ཅིག་ད་དང་སར་ཝེ་དེ་ཡ་ལྷོ་ལྡི་ལི་ནས་ཡིན་པ་རེད། ད་ནང་བཞིན་གྱི་ཡ་ཏོ་པི་ཏམ་པུ་ར་སའིཌ་རེད། བུད་བྷི་ཧར། ཨ་ནི་པན་ཇ་བ་སི། ལྷག་པར་དུ་ཡ་པན་ཇ་བ་སི་ནང་ལ་གནས་སྡོད་ཡོད་པའི་གི་ད་བོད་མི་ཆ་ཚང་ལ་རོགས་པ་བྱས་ཡོད་རེད། ཐོག་མ་ནས་ཅིག་ད་ང་ཚོའི་ཁ་སང་དུས་ང་རང་ཚོ་ད་ལྟ་ནད་པ་ཡོད་པ། ཀེན་སར་ནད་པ། འདི་གའི་ཡ་སྨན་ཁང་ཡར་མར་ཁྲིད། ད་ང་ཚོ་ལས་ཀ་གཙོ་བོ་འདྲ་བོ་འདི་ཀེན་སར་ནད་པ་རོགས་པ་བྱས་དེ་རེད། ནད་པ་ཡར་མར་རོགས་པ་བྱས་དང་། སྐབས་རེ་ཡ་དེ་འདྲ་ཡང་དེ་འདྲ་ཛ་དྲག་དེ་འདྲ་ཅིག་ཡ་བོད་པ་དེ་འདྲ་ཅིག་ན་བ་དེ་འདྲ་བྱུང་། དེ་དུས་ད་སོ་སོས་ཡ་ང་ཚོ་པ་སེ་ཟེར་དགོས་ར། པ་སེ་དེ་ངས་ཆ་ཚང་ལ་ཡོད་མ་རེད། དེ་ནས་ད་ང་ལ་ཡོད་དུས་ང་ཚོ་དེ་འདྲ་ཚོགས་པའི་ཅིག་ལྷག་པར་དུ་ཡ་དེ་འདྲའི་བསྡད་ཀྱི་ཡིན་པ་བྱེད་དུས། ང་ཚོ་དེ་འདྲའི་པ་སེ་དེ་འདྲ་རྒྱུག་བྱས་ནས་ང་ཚོ་སོ་སོ་སྦག་སྦག་ཁྲིད་བྱས་ནས་ནད་པ་ཡར་མར་རོགས་པ་བྱེད་ཡ་རེད། ད་དུ་ཏོག་དབྱིབས་ན་ཚ་འགོ་བཙུགས་པ་ནས་ཞིག་ཏུ་ལས་ཀ་བརྩམས་རེད། ད་ད་ལྟ་ལས་ཀ་གཙོ་བོ་འདྲ་བོ་དེ་ད་ལན་ང་ཚོ་ཟླ་བ་གཅིག་ད་ང་ཚོས་ད་ལྟ་ལས་འཆར་གཅིག་ག་ཙམ་འགོ་ཞུས་ཡོད་ན། ལས་འཆར་དེ་མིང་ལ་ཡ་Meals for Invisibles། ད་ཅིག་ཡ་Invisible ཟེར་དུས་ཡ་མཐོང་ཡ་མེད་པ། མི་མཐོང་ཡ་མེད་པ་ཟེར་དུས་ད་མི་མཐོང་ཡ་མེད་པ་དེ་མ་རེད་དེ། ཡིན་ན་ཡང་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་དུ་ད་ཅིག་ཟུར་ལ་བཞག་བཞག་པ་ཞིག་ཏུ་ཡ། ཨ་ནི་ཁོང་ཚོའི་ཤི་གི་ཡོད་ན་རེད། གསོན་གི་ཡོད་ན་ག་རེ་ཡིན་ན་ཅིག་འབྲེལ་བ་མེད་པ་བཟོ་འདྲ་ཅིག་དེ་འདྲའི་ཡིག་ད་ལྷག་པར་དུ་ཡ་ད་ང་ཚོ་རོགས་པ་བྱེད་ས་ཁག་ཅིག་འདི་ཆགས་བསྡད་ཡོད་རེད། སྨད་འཚོང་མ་ཅིག་བྱས། ད་ནང་བཞིན་གྱི་ཡ། ད་ཅིག་སྨྱོ་རྫས་རིགས་ལོངས་སུ་སྤྱོད་མཁན་རེད། དེ་ནང་བཞིན་ད་ལྟ་ཅིག་ཏོག་དབྱིབས་ན་ཚ་དང་རྐྱེན་པས་བྱས་བྱས་ནས་ཡ་ཏོག་ཙམ་ལས་ཀ་མེད་པ་ཏོག་ཙམ་ལྷག་པ་དེ་འདྲའི་བོད་མི་དེ་འདྲས་བྱས། དེ་མིན་གྱི་ཡ་དུས་རྒྱུན་དུ་ཡ་ཅིག་ད་བོད་པའི་ཅིག་ཁང་པ་མེད་བསྡད་པ་བྱས། ད་ནང་བཞིན་ཏོག་ཙམ་ཡ་ད་ཏོག་ཙམ་གཡང་ཁ་ལམ་ཁ་འགྲོ་བསྡད་མཁན་དེ་འདྲ་བོད་པ་དེ་འདྲ་ཡོད་རེད། དེ་མིན་གྱི་ཡ་ད་ང་ཚོ་པན་ཇ་བ་སི་དང་ཨེམ་ཊི་དུ་ཉེ་འཁྲིས་སུ་ཡོད་པའི་གི་ཡ་ད་དེ་འདྲའི་གི་རྒྱ་གར་གི་དེ་ཟམ་པ་ཁག་ལ་དུ་ཉར་བསྡད་མཁན་དེ་འདྲའི་གི་ཡ་ད་ཅིག་དངོས་ཡོད་ནས་སྐྱོ་པོ་དེ་ཚོ་ལ་ཡ་ད་ང་ཚོ་ཟ་མ་དེ་མཐུན་རྐྱེན་བྱ་དགོས་རེད། འདི་ལས་འཆར་འདི་ད་བོད་ཀྱི་དེ་འདྲ་ཐེབས་རྩ་ཞུ་རེད། དེ་འདྲ་Tibet Relief Fund། Tibet Relief Fund དང་ཟུང་འབྲེལ་ཐོག་ནས་ཕྱིན་ཡ་ད་ང་ཚོ་ལས་འཆར་དུ་བརྩམས་དགོས་རེད། ལས་འཆར་འདི་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ཁོ་རང་ཚོ་ལ་ཡ་ད་ཅིག་གི་ཁ་ལག་དུ་སྤུས་དག་པོ་སྤུས་ཚད་ལྡན་པ་ཞིག་ལ་ཡ་ཉིན་གུང་ཁ་ལག་དང་དགོང་དག་ཁ་ལག་དེ་དུ་ང་ཚོ་ཁོ་རང་ཚོ་དེ་ཡོང་མ་དགོས་ཐོག་ཕྱིན་ནས་ང་ཚོའི་དུ་ཁང་པ་སྐྱེལ་ག་འགྲོ་དགོས་ཁོ་རང་ཚོ་ལ། དེ་ཅིག་ད་རེས་གཟའ་ཟླ་བ་ནས་ཕྱིན་ནས་ཉི་མ་བར་དུ་ཡ་ཁ་ལག་ཚང་མ་སྣ་མིན་སྣ་ཚོགས། ཨ་ནི་སྔོ་ཚལ་རིགས་ཡག་ཡོད་པ། ཨ་ནི་ཅིག་ཉི་མ་གཅིག་ལ་ཡ་ཉིན་གུང་ཞལ་ལག་རོ་བྱས་ན་ཚལ་སྣ་ཁ་གཉིས་གསུམ་ཡོད་པ་དང་། ཨ་ནི་ད་ལི་ཡོད་པ། འབྲས་ཡག་པོ། ཤིང་ཏོག་ཆུ། དེ་ཡང་དགོང་དག་ཁ་ལག་དེ་གཞན་པ་དུ་བཏང་གི་ཡོད། འདི་ལས་བྱ་གཙོ་བོ་རུ་ཞིག་རེད་དེ་འདྲ། ལགས་སོ་ལགས་སོ། ཨ་ནི་ཚུལ་ཁྲིམས་ལགས། ད་ལྟ་ཁྱེད་སྒང་ནས་ངོ་སྤྲོད་ཅིག་བྱས་ད་ཤེས་སོང་། ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། སྨྱོ་རྫས་ངན་གོམས་སུ་ཕྱིན་པ་དང་ད་ཅིག་སྨད་འཚོང་མ་གི་རིགས་དེ་འདྲ་མང་པོ་ཅིག་ཡོང་གི་ཡོད་ས་རེད། དེ་ཚོ་གྲངས་ཚད་འདྲ་བོ་ཅིག་བྱས་པ་ཡིན་ན་ད་ལྟ་བར་དུ་ཁྱེད་ཚོ་འདི་ཚོ་ཞལ་ལག་སྤྲད་ས་དེ་གྲངས་ཚད་ག་ཚོད་འདྲ་བོ་ཅིག་ཆགས་ཀྱི་ཡོད་ན། སྤྱིར་བཏང་ང་ཚོས་དེ་འདྲ་ཟ་མ་སྤྲད་བསྡད་དེ་ད་ང་རང་ཚོས་55་ཙམ་ཡོད་རེད། ཨ་ནི་འདི་མིན་པ་གི་ཡ་ད་དེ་འདྲ་རྒྱ་གར་དེ་འདྲ་ཁོ་རང་ཚོ་དེ་སྐྱོ་བོ་དེ་ཚོ་དམིགས་བསལ་གྱི་ང་ཚོས་ཅིག་གི་གྲངས་ཀ་འདྲ་བོ་རྒྱག་གི་ཡོད་མ་རེད། ད་ཁྱེད་ཚོ་གི་ད་ལྟ་རོགས་རམ་བྱས་ཏེ་གཙོ་བོ་དེ་ད་ཞལ་ལག་སྤྲད་དེ་ཡིན་ས་རེད། དེ་འདྲ་འདི་ཡང་ཁྱེད་ཀྱི་དམིགས་བསལ་གྱི་ཟ་མ་སྤྲད་དེ་གལ་ཆེན་པོ་འདྲ་བོ་ཡིན་པ་ཅིག་ག་འདྲ་ཟིག་དགོངས་ཀྱི་ཡོད་ན། ད་ག་རེ་ཟེར་དུས་སྤྱིར་བཏང་གི་ག་རེ་ཟེར་དུས་སྔོན་མ་དུ་ཐོག་མ་དུ་ས་གནས་སྐུ་ངོ་དུ་ལམ་སྟོན་པ་སྐུ་ངོ་དུ་བཙལ་བའི་ཆེད་ཕྱིན་ཡ་ཁོ་རང་ཚོ་ལ་ཡ་ར་ཤན་ཟེར་བ་རེད་བ། ཨ་ནི་དེ་ད་དེ་འདྲའི་སྤྲད་ཡོད་དེ་ནི་ག་རེ་གི་དེ་འདྲའི་གི་ཡ་ད་ང་ཚོའི་གི་མིག་མཐོང་ལག་ཟིན་ད་གི་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཅིག་ག་རེ་གི་གནས་ཚུལ་གོ་བ་ལ་ཡ་ཨ་ནི་དེ་ར་ཤན་དེ་འདྲའི་དུ་བཙོང་བྱེད་བྱས་ན་ལྷག་པར་དུ་མང་ཆེ་བ་ཞིག་ད་ང་ཚོའི་དུ་ཉམས་ཞིབ་བྱེད་ཡོང་དུས་ཡ་ང་རང་སོ་སོ་མི་རེ་ངོ་རེ་ནང་ལ་ཡ་ནང་ལ་འགྲོ་བྱེད་བཞིན་ཡ་ང་ཚོས་གནས་སྟངས་ཅིག་བཏང་ཡོང་དུས་མང་པོ་ཅིག་ལ་ཡ་ཐབས་ཡ་ཡོད་མ་རེད། ཨ་ནི་ནང་ལོགས་སྨྱོ་རྫས་རིགས་མང་པོ་ཞིག་ལོངས་སུ་སྤྱོད་མཁན་དེ་འདྲ་ཁང་པ་ཡོད་མ་རེད། ཁང་པ་མེད་པ་དེ་འདྲ་ཡོད་རེད། ད་དེ་ཡིན་དུས་ཁོ་རང་ཚོ་ལ་ཡ་ཅིག་སྒྲོག་ཤད་དེ་འདྲ་སྤྲད་པ་ཙམ་གྱིས་ཕན་ཞིག་དམིགས་བསལ་ཐོགས་ཀྱི་ཡོད་མ་རེད། གང་ཟེར་དུས་ཁོ་རང་ཚོ་དེ་སྒྲོག་ཤད་དེ་འཁྱེར་བྱས་ནས་ཡ་བཟོ་ས་ཡོད་མ་རེད། ཐབས་ཡོད་མ་རེད། དེ་ཡིན་དུས་ད་ཅིག་གི་ཁ་ལག་སྤྲད་ཡ་དེ་ཅིག་ཡག་ཤོས་ཡིན་པ་ཅིག་སོ་སོས་ཚོར་སོང་། ཨ་ནི་དེ་ཡིན་དུས་ལྷག་པར་དུ་དེ་འདྲ་ག་ཟེར་དུས་ད་དེའི་ད་ཏོག་དབྱིབས་ན་ཚ་དེ་རྐྱེན་པ་བྱས་བྱས་ནས་ཡ་དེ་སྔོན་འགྲོ་ཅིག་ད་དེ་སྔོན་དུ་ཏོག་དབྱིབས་ན་ཚ་མེད་པའི་སྒང་སུ་གོང་དུ་ཡ་ད་ཁོ་རང་ཚོ་ཅིག་ཡ་སློང་རྒྱག་ཡ་ན་རེད། ད་ཟ་ཁང་ཆུང་ཆུང་ཞིག་སྒོ་ཕྱེ་དེ་གོ་ར། འདི་རྒྱུ་ཟ་མ་དེ་ག་ལང་ཙམ་འགྲོ་བའི་རྣམ་པ་རུ་བརྗོད་ས་རེད། ད་ཡིན་ནའི་ད་ལྟ་འདིའི་རྐྱེན་ཕྱིན་བྱས་ནས་ད་ལོག་ཌའུན་ཆགས། ལྷག་པར་དུ་སྨད་འཚོང་མ་རུ་ནས་ལས་ཀ་མེད་པ་ཆགས། ཨ་ནི་ཁོ་རང་ཚོའི་དམིགས་བསལ་ཚོང་དེ་ནས་མེད་པ་ཆགས། ཡོང་ཁུངས་མེད་པ་ཆགས། ཨ་ནི་དེ་འདྲ་བྱས་ནས་ཡང་ཟ་མ་མེད་པ་བྱས་ནས་དཀའ་ངལ་ཤུགས་ཆེན་པོ་འདུག་ལྷག་པར་དུ་ཡ་ཕོ་གསར་ཅིག་ཡ་བལ་ཡུལ་ནས་ཡིན་པ་ཅིག་ཡ་ང་ཉི་མ་གསུམ་ཁོ་རང་ཚོ་ཁ་ལག་མེད་པ་བྱས་ནས་ཉལ་ཡིན་གསུངས་སོང་། ད་དེ་ཁོ་རང་ཚོ་ང་ཚོ་བརྙན་ཐུང་ཡོད་དེ་ནས་ད་ང་ཚོ་དེ་བརྙན་ཐུང་བསྟན་ཡ་ཅིག་ད་ལྟ་རན་པ་ཞིག་མི་འདུག་འོ་དེ་འདྲ་བྱས་ནས་ཡང་ངེད་ཀྱིས་ཁོ་རང་གིས་དེ་འདྲ་ཞིག་ཞུ་གི་འདུག་དེ་ནང་བཞིན་གྱི་ཡ་ད་ཁོ་རང་ཚོ་ཆ་ཚང་ལོ་ཅིག་ཁ་ལག་སྤུས་དག་པོ་མེད་པ། ད་ལྟའི་དུས་སུ་ང་ཚོ་ཁ་ལག་བཏང་པ་ནས་ཞུ་བྱས་ནས་ག་རེ་གི་ཡ་ཚུར་སླེབས་བྱས་ནས་ཡ་ད་དུས་གཟུགས་པོ་གསོ་གི་ཡོད་པ་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། ལྷག་པར་དུ་ཡ་ང་ཚོའི་གི་ག་ལ་ན་ག་དུས་ན་ཅིག་ཁོ་རང་ཚོ་ཅིག་སྨྱོ་རྫས་རེད། ད་ཁོ་རང་ཚོ་ཅིག་སྨད་འཚོང་མ་རེད། མཐོང་ཆུང་ཁྱད་གསོད་མེད་པ་ཐོབ་བཞིན་ཡ། ངས་ད་ལྟ་ཡ་ཅིག་སྐད་ཆ་ཅིག་ཁོ་རང་ཚོ་ལ་ཅིག་མ་ཅིག་ཡིན་ན་ཁོ་རང་ཚོ་ལ་ངས་སོ་སོ་ངའི་ས་གནས་སྐུ་ངོ་ལ་ཡ་སྐད་ཆ་ག་འདྲ་ཅིག་བཤད་ཀྱི་ཡོད། ཅིག་བཀའ་མོལ་གནང་སྟངས་ཤོད་ར། འདི་ནང་བཞིན་གྱི་གཅིག་པ་གཅིག་སང་ཅིག་ཡང་ཁོ་རང་ཚོ་མཉམ་དུ་བསྡད་དུས་ཡིན་ན་ཅིག་ང་ཁོ་རང་ཚོའི་གུས་བརྩི་ལྡན་པ་ཐོག་ནས་རེད་བ། ང་ཚོས་ཁ་ལག་གཏོང་གི་ཡོད་ཟེར་ནས་ཡུལ་ཤེས་ཀྱི་མེད་པ་ཐོག་ཞིག་ར། སྐད་ཆ་དེ་འདྲ་བཤད་དུས་རྣམ་ལ་ཁོ་རང་ཚོ་ནང་ལོགས་ལ་ཡ་ཅིག་ད་ལྟའི་ཅིག་དུས་ལ་ཡ་ཁོ་རང་ཚོ་ཅིག་ཕན་ཚུན་ད་ཅིག་ཚུར་ལ་ཡིད་ཆེས་རྙེད་ཡ་དེ་འདྲ་ཅིག་བསམ་བློ་ཅིག་ཡོང་གི་འདུག་ཨ་ནི་ཅིག་ང་ཚོ་ཅིག་སྐད་ཆ་བཤད་དུས་ནས་ཁོ་རང་ཚོ་ཅིག་ལྷག་པར་དུ་ད་ལྟ་ཅིག་ཁོ་རང་ཚོ་ད་ཅིག་ཨོ་ཁེ་ད་སྨྱོ་རྫས་རིགས་སྤྱོད་ཀྱི་ཡོད་དེ་ཡིན་ན་ཡང་ཅིག་བཟང་ཕྱོགས་འདི་ཧང་སང་ཡག་པོ། ཁོ་རང་ཚོ་ཁ་ལག་ག་ཅི་སྤྲད་པ་ནས་ང་ཚོ་ལ་ཅིག་སྐད་ཆ་བཤད་སྟངས་ཡིན་ན་རེད། བྱེད་སྟངས་ཡིན་ན་རེད། ཧང་སང་ཡག་པོ་འདུག་སྐབས་རེ་དེ་འདྲ་ཁོ་རང་ཚོ་ཅིག་སྨྱོ་རྫས་རིགས་དེ་འདྲ་ཡོང་ཅིག་བྱས་ནས་ད་ང་ཚོ་པེ་ཤ་དེ་འདི་འདྲ་གས་སྤྲད་ཡ་མེད། ཡིན་ན་ཡང་ང་སྣོད་ཅིག་བཀྲུ་བཅུག་རོགས་བྱེད་དང་། ང་རང་ཚོ་ཁྱེད་རང་ཚོ་དེ་འདྲ་ཁ་ལག་བཟོས་པའི་གི་སྣོད་ཆས་ཆེན་པོ་དེ་འདྲ་མང་པོ་ཞིག་ལྷག་བསྡད་ཀྱི་འདུག་དེ་ང་ཅིག་བཀྲུ་བཅུག་རོགས་བྱེད་དང་། ང་དཔེ་ང་དེ་ཚོར་བ་ཡག་པོ་ཞེ་དྲག་ཡོང་ས་རེད། དེ་འདྲའི་གི་ཅིག་ཁོ་རང་ཚོ་དེ་འདྲ་ཡོང་བྱས་ནས་ཚོར་བ་བཤད་པ་དེ་འདྲ་བྱུང་སོང་། ལགས་སོ་ལགས་སོ། ལགས་སོ། ཚུལ་ཁྲིམས་ལགས། ད་ད་ལྟའི་ཆ་ལ་ད་རིམས་ནད་ཀྱི་རྐྱེན་པས་ཟེར་དགོས་ཀྱི་རེད། མི་མང་པོ་ཅིག་ལ་ད་གཅིག་གྱུར་གྱི་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་ལ་ད་ཁྱེད་ཚོའི་ངོས་ནས་ཞལ་ལག་ཕུལ་ཡ་རེད། དེ་འདྲའི་རོགས་པ་གནང་གི་ཡོད་དུས་ཙམ་ཅིག་མ་འོངས་པ་ཁྱེད་ཚོ་ཞལ་ལག་དེ་ག་ཚད་བར་དུ་ཅིག་ཕུལ་ཐུབ་ཀྱི་རེད། ད་གང་ཟག་ག་རེ་ཟེར་དགོས་རེད། རྒྱུན་རིང་པོ་ཅིག་ལ་ད་ཕུལ་ཐུབ་ཀྱི་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་ཅིག་མ་འོངས་པ་ཁོ་ཚོ་གནས་སྟངས་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་ད། ད་ལྟ་ང་ཚོའི་འཆར་གཞི་འདྲ་བོ་འདི་ཟླ་བ་གཉིས་རེད། ཟླ་བ་གཉིས་མུ་མཐུད་ཅིག་འདུག་ལས་ཀ་བྱས་འཆར་གཞི་རེད། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་ཡོད་ཤོད་ན། ད་ལྟ་ང་ཚོའི་ད་ལྟ་དང་བླངས་ད་མི་དགུ་ཙམ་ཡོད་རེད། ཨ་ནི་ང་རང་གཙོས་པའི་10། ཨ་ནི་དེ་མིན་གྱི་ཡ་ད་ང་རང་ཚོ་ད་ལྟ་ཚོགས་མི་བཀྲ་ཤིས་ལགས་རེད། ཁོ་རང་ཚོ་ཚང་མ་མཉམ་ཞུགས་གནང་དགོས་རེད། ད་འདིའི་སྒང་ལ་ག་རེ་དཀའ་ངལ་འཕྲད་འདུག་ཞུས་ན། ད་ཁོ་རང་ཚོ་རེས་གཟའ་ཉི་མ་སྙིང་རྗེ། ད་ཉི་མ་རྟག་པ་ཞོགས་ཀས་ཅིག་ཆུ་ཚོད་10པ་ཙམ་ཡོང་བྱས་ནས་དགོང་དག་ཆུ་ཚོད་10པ་མ་ཟིན་ཆགས་འགྲོ་གི་ཡོད། གང་ཞུ་དུས་ཁོ་ད་ལྟ་ཁ་ལག་བཟོས་པ་ཙམ་འགྲིག་གི་ཡོད་མ་རེད། སྐྱེལ་ག་འགྲོ་དགོས་ཀྱི་རེད། དེ་རྗེས་ལ་ཐབ་ཚང་གཙང་མ་བཟོ་དགོས་ཀྱི་རེད། ཡང་དགོང་དག་ཞལ་ལག་ཆུ་ཚོད་6པ་ཙམ་གྲ་སྒྲིག་བྱེད་དགོས་ཀྱི་རེད། དགོང་དག་ཚང་མ་ཐབ་ཚང་ཚང་མ་གཙང་མ་བཟོས་བྱས་ནས་འགྲོ་དགོས་ཀྱི་ཡོད་དུས་དུས་ཚོད་ཞེ་པོ་ཅིག་འགྱངས་འགྲོ་གི་རེད། དེ་ཡིན་དུས་ཉི་མ་རྟག་པར་ལས་ཀ་བྱས་དཔེ་དཀའ་ལས་ཁག་པོ་ཡོང་གི་འདུག་ཁ་སང་ནས་ཅིག་ད་ང་ཚོ་རེས་གཟའ་ཉི་མ་འདི་ལ་ཡ་ང་རང་ཚོ་ད་ལྟ་ཚོགས་མི་བུ་མོ་འདི་འདྲ་ཡོད་ར། སྨན་ཞབས་དང་དེ་འདྲ་མང་པོ་ཡོད། ད་དེ་ཡིན་དུས་རེས་གཟའ་ཉི་མ་ལ་ཡ་ང་རང་ཚོ་ད་ལྟ་ཁ་ལག་བཟོ་མཁན་གྱི་དང་བླངས་པ་ཚང་མ་ཁོ་རང་ཚོ་ཅིག་ཉི་མ་གཅིག་གུང་སེང་སྤྲད་བྱས་ནས་ཡ་རེས་གཟའ་ཉི་མ་འདི་ཡ་ང་རང་ཚོ་ཡ་ང་གཙོས་པའི་གི་ཡ་ངའི་ད་ལྟ་སྨན་ཞབས་ཚང་མ་ཁྲིད་བྱས་ནས་ཡ་ང་ཚོ་ཁ་ལག་བཟོ་གི་ཡོད་རེད། དེའི་སྐབས་སུ་ཡ་ཅིག་ང་རང་ཚོའི་ཁ་ལག་བཟོ་མཁན་མཁས་པ་དེ་འདྲ་ཡང་ཅིག་མི་ཅིག་གདན་འདྲེན་ཞུས་བྱས་ནས་ད་ང་ཚོའི་མི་མང་པོ་ཞིག་ཁ་ལག་བཟོ་ཐུབ་ཀྱི་མ་རེད། ད་ང་ཚོ་ཡ་ཙག་ཙིག་གཏུབ་ཡ་ཡིན་ནའི་རེད། ཡ་སྐྱ་ཀ་ཡ་དེ་ཚོ་ཞིག་རེད། ཁོ་རང་ཚོ་དེ་འདྲ་ཞིག་བྱས་ནས་ང་ཚོ་མཐུན་རྐྱེན་ཅིག་བྱ་གི་ཡོད། ད་མ་འོངས་པ་ལ་ག་ཚོད་བྱེད་ཐུབ་ཀྱི་རེད་དང་མ་རེད་ཟེར་དེ་ད་ད་ལྟ་ངས་བཤད་ཚོད་ཀྱི་ཐིག་ས་མ་རེད། ང་རང་ཚོའི་ངོས་ནས་འབད་བརྩོན་བྱེད་ཡ་གི་འཆར་གཞི་ཡོད་དེ་ད་ན་ཚ་དེ་དེ་ལས་ལྷག་པ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ཨ་ནི་ལས་ཀ་བྱེད་མཁན་ཡིན་ན་ཅིག་ད་སྙིང་རྗེ་ཁོ་རང་ཚོ་ཅིག་དང་བླངས་དེ་ཚོ་ཡིན་ན་ད་ཟླ་བ་གཅིག་ཁོ་རང་ཚོ་འཆར་གཞི་བྱེད་ཀྱི་ཡོད་རེད། དེའི་ཆེད་ལ་ཡང་ཟླ་བ་གཅིག་ཆེད་ལ་ཡང་ང་ཚོ་དང་བླངས་གཞན་པ་ཅིག་བྱས་པ་ནི་སྙིང་རྗེ་མུ་མཐུད་ནས་ཁོ་རང་ལས་ཀ་བྱས་ན་དཔེ་དཀའ་ལས་ཁག་པོ་ཆགས་བསྡད་འདུག་ལྡི་ལི་གནམ་གཤིས་དཔེ་ཚ་བོ་ར། ལྷག་པར་དུ་ཐབ་ཚང་ནང་དེ་འདྲ་ཅིག་ལས་ཀ་བྱེད་དགོས་དུས་ཧང་སང་ཡང་དཀའ་ལས་ཁག་པོ་རེད་ཤག་ལགས་སོ་ལགས་སོ། ད་སྤྱིར་བཏང་གི་མི་ཟེར་ཡ་དེ་ད་སྤྱི་ཚོགས་ཀྱི་གྲལ་རིམ་ གང་ན་ཡོད་མེད་ལ་མ་ལྟོས་པ་ད་མི་སོ་སོ་ལ་དཀའ་ངལ་འདྲ་བོ་ཅིག་ཡོད་པ་འདྲ་བོ་ཅིག་ར། དེ་འདྲ་ཡིན་དུས་ཙམ་པ་ལ་ད་ཆི་ཟེར་དགོས་ཀྱི་རེད། ཁ་སང་དེ་རིང་ཁྱོད་རང་འབྲེལ་འདྲིས་བྱུང་ས་གི་ད་སྨད་འཚོང་མ་དེ་ཚོ་འདྲ་བོ་ཡིན་པས་གནས་སྟངས་ག་འདྲ་ཞིག་རྐྱེན་པས་ད་ཁོ་ཚོ་སྨད་འཚོང་གི་ལས་དེ་བྱེད་ཀྱི་ཡོད་ན། ད་གལ་སྲིད་ཁྱོད་རང་གསུང་བདེ་བ་ཡོད་པ་ཡིན་ན་ཡང་ཅིག་མིང་དང་དེ་ཚོ་ཕ་གི་འབོད་མི་དགོས་པ་བྱས་ནས་ཡང་ཅིག་ཁོ་གི་རྒྱབ་ལྗོངས་འདྲ་བོ་ཅིག་ར། ད་གནས་སྟངས་ག་འདྲ་ཞིག་གི་འོག་ནས་ད་ཁོ་ལས་ཀ་འདྲ་བོ་ཅིག་དེ་འདྲ་ཞིག་གི་ངོ་ལ་བྱེད་ཀྱི་ཡོད་ན་དེ་ངོ་སྤྲོད་ཅིག་གནང་ཐུབ་ཀྱི་རེད་པས། ཨ་ཅེ་དེ་རེད་ཤག་སོ་སོ་ཡ་ཆུང་ཆུང་ནས་ཡ་དུ་ཕ་མ་དེ་གྲོངས་ཕྱིན་པ་བྱས། རྗེས་ལ་ཡ་དུ་དམ་ས་དེ་འདྲ་ལ་ཡ་ཅིག་ཡ་དེ་འདྲ་ཅིག་ད་ཚེམ་པོ་དེ་འདྲ་སྦྱང་ག་ཡོང་། འདི་སྦྱངས་ཚར་བའི་རྗེས་ལ་ཡ་ཆང་ས་དེ་འདྲ་བརྒྱབ། ཨ་ནི་ཁྱོ་ག་དེ་འདྲའི་གི་རྐྱེན་པས་ཅིག་ཡ་ཁྱོ་ག་གི་ཉེས་རྡུང་བཏང་བྱས་ནས་ཡ་ལྕགས་སྲིན་པོ་ཞེ་པོ་དེ་འདྲ་བཟོས། ཨ་ནི་བཟོས་བྱས་ནས་ཅིག་དེ་སྔོན་ནས་སོ་སོ་སློབ་སྦྱོང་བྱེད་མེད་དུས། ད་ཅིག་དེ་ཁྱོ་ག་གིས་ཅིག་གདུག་རྩུབ་མང་པོ་ཞེ་པོ་ཅིག་བཏང་དུས་ལྕགས་སྲིན་པོ་ཆགས། ཨ་ནི་དུ་ཁྱོ་ག་དེ་གཡུག་བྱས་ནས་ཡ་སོ་སོ་ལྡི་ལི་ཡོང་། ལྡི་ལི་ཡོང་བྱས་ནས་ལས་ཀ་དམིགས་བསལ་དུ་བྱེད་མ་ཐུབ། དེ་འདྲའི་རྐྱེན་པས་དེ་འདྲའི་ཆགས་མཁན་དེ་འདྲ་འདུག་ད་ཅིག་འུ་ཐུག་ཨ་ཅེ་གི་ཐོག་ནས་ར། སོ་སོ་ཆུང་དུས་ནས་ཕ་མ་མེད་པ་བྱས། ལྷག་པར་དུ་དེ་བྱས་ལ་ཡ་ད་སོ་སོ་སློབ་སྦྱོང་དེ་བཞག་ཚེམ་པོ་དེ་འདྲ་ཅིག་སྦྱངས། དེ་འདྲ་ཅིག་གནས་ཚུལ་དེ་འདྲ་བྱུང་བ་དེ་འདྲ་འདུག་ཡང་དེ་མིན་གྱི་ག་རེ་གི་ཡ་ཉིན་ཅིག་སོ་སོ་སློབ་གྲྭ་བཞག་བྱས་བྱས་ནས་ཡང་སོ་སོའི་ནང་ལ་ཅིག་དཀའ་ངལ་མང་པོ་ཅིག་བྱས། སེམས་དཀའ་ངལ་མང་པོ་ཅིག་བྱུང་། དེ་འདྲའི་སྨྱོ་རྫས་རིགས་དེ་འདྲ་ལོངས་སུ་སྤྱད། དེ་འདྲའི་རྐྱེན་པས་བྱས་ནས་ཡང་ད་ལྟ་འདུག་སེ་མུ་མཐུད་དེ་འདྲ་ཆགས་བསྡད་ཤོག་ར། དེ་འདྲའི་གི་ད་སྨད་འཚོང་མ་དེ་འདྲ་ཡོང་བསྡད་འདུག་ད་ག་རེ་ཅིག་གི་ཡ་སྙིང་རྗེ་ཁོ་རང་ཚོ་ཅིག་གི་སྐད་ཆ་ཞུ་དུས་ཨ་ནི་ང་ཚོས་གི་བཤད་ཟེར་ཞུ་ཐུབ་མི་འདུག་ཁ་ཤས་དུས་ཨ་ནི་གནས་སྟངས་ཅིག་ཁོ་རང་ཚོས་ག་རེ་ཤེས་ཀྱི་མི་འདུག་ཡིན་ནའི་ད་གནས་སྟངས་འདི་འདྲ་ཆགས་བསྡད་ཡོད་ར། དེ་དེ་འདི་སྔོན་མ་དུས་ང་ཚོས་སོ་སོ་ཤེས་ཀྱི་ཡོད་མ་རེད་དེ། ད་ལྟ་ཡ་ཅིག་དངོས་སུ་ཡ་ཅིག་ཁོ་རང་ཚོ་ཅིག་ཐུག་ཡོང་དུས་གནས་སྟངས་ཅིག་ལྟ་ཡོང་དུས་སོ་སོའི་གི་ཡ་བསམ་བློ་ནང་ལ་ཨ་ནི་དངོས་གནས་དེ་འདྲའི་བོད་པ་གནས་སྟངས་དེ་འདྲའི་འདུག་བོད་པ་དེ་འདྲའི་ཅིག་སོ་སོའི་གི་ཡ་བོད་པ་ཡིན་པ་ཙམ་གྱིས་ཡ་ད་ཅིག་སྐྱབས་མགོན་མཆོག་ཐུགས་རྗེ་བཀའ་དྲིན་ལ་ཡ་ཅིག་དེ་འདྲའི་གནས་སྟངས་སྐྱོ་པོ་ད་མེད་བསམ་བསམ་དེ་རེད། སོ་སོའི་ད་ཅིག་ཡོད་ར། དེ་ད་རེས་ཅིག་ཕར་ཅིག་པན་ཇ་བ་སི་ལ་དེ་འདྲ་ཅིག་ལྟ་ཡོང་དུས་ཁོ་རང་ཚོའི་བདེ་ཐང་གི་གནས་སྟངས་ཁང་པ་ད་དེ་ཚོ་ཧང་སང་སྐྱོ་བོ་རེད་ཤག་དེ་ཡིན་དུས་ག་རེ་གི་ཡ་སྙིང་རྗེ་སོ་སོའི་གི་ཡ་ག་རེ་གི་དེ་འདྲ་ལྷག་པར་དུ་སྨྱོ་རྫས་རིགས་སྤྱོད་མཁན་ཁ་ཤས་དེ་ཚོ་སྤང་བྱས་བྱས་ནས་ཡག་པོ་དྲག་དེ་གི་དེ་འདྲའི་ག་རེ་ཡ་ད་སྤྱི་ཚོགས་ནང་ལ་ཡ་འཛུལ་ཐུབ་ཀྱི་མི་འདུག་ཅིག་འཛུལ་བ་སྤྲོད་ཡོད་དུས་ཡ་ཅིག་མི་དེ་ཚོ་ཡ་མཐོང་ཆུང་བཏང་ཡ་དང་ཁྱད་གསོད་བྱས་ཡ་དང་དེ་འདྲ་ཅིག་ཡོད་དུས་ག་ཚོད་ཡ་ཁོ་རང་ཚོས་ཡ་ཅིག་ད་སྨྱོ་རྫས་རིགས་མར་མཚམས་བཞག་ཚར་ནས་ཡང་བསྐྱར་དུ་བྱེད་ཡ་གི་ད་འདུན་པ་རོ་ཅིག་སླེབས་ཀྱི་འདུག་གང་ཞུ་དུས་ད་མི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ཡ་ཨེག་སེབ་ཊེན་སི་ཡོད་ར། དེ་མེད་པ་ཅིག་དེ་འདྲའི་རྐྱེན་པས་བྱས་ནས་ཁོ་རང་ཚོའི་སྙིང་རྗེ་བུ་ཆུང་ཆུང་དེ་འདྲ་ཡིན། ང་ད་ལྟ་ཆ་ཚང་བཞག་ཚར་ཡིན། ཡིན་ན་ཡང་ཅིག་སྤྱི་ཚོགས་ནང་ལྟ་སྟངས་མ་འདྲ་ད་དུང་དེ་བསྡད་ཤག་དེ་ཡིན་དུས་དེའི་རྐྱེན་པས་ཅིག་བྱས་ནས་ང་ཚོ་ཅིག་ཡང་བསྐྱར་ད་ཅི་བྱས་ན་ཁྱད་པར་མི་འདུག་བསམ་ཡ་ཞིག་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་སླེབས་འདུག་དེ་ཡིན་དུས་ཡ་ད་ཁོ་རང་ཚོ་ཅིག་མཐོང་ཆུང་མ་བྱེད་བྱས་ནས་ཡ་ལྷག་པར་དུ་ང་ཚོའི་མི་དེ་ཚོ་མང་ཆེ་གིས་དཔེ་མཚོན་དེ་འདྲ་བཞག་དུས་ཁོང་ཚོ་ཅིག་ཤིང་ཏོག་ཡིན་པ་བཟོ་འདྲ་ཞིག་ཤིང་ཏོག་རུལ་པ་ཅིག་དང་ཤིང་ཏོག་གཙང་མ་མཉམ་དུ་བཞག་པ་ན་ཤིང་ཏོག་གཞན་པ་ཚང་མ་རུལ་གི་རེད་ཟེར་དེ་ང་ནོར་འཁྲུལ་རེད་བསམ་གྱི་འདུག་ག་ཟེར་དུས་ཁོ་རང་ཚོ་མི་རེད། ད་ལམ་ཁ་ཅིག་ནོར་ཡོད་ན་རེད། ཁོ་རང་ཚོའི་གི་ཡང་སོ་སོའི་གི་ད་འདོད་པ་ཡོད་པ་ན་རེད། ད་ཁོ་ལམ་ཁ་ཅིག་ཆགས་བསྡད་ཡོད་རེད། མ་ཡིན་ན་བསྐྱར་གསོ་བྱ་ཡ་ཡོད་རེད། དེ་ཡིན་དུས་འདི་གོ་སྐབས་སྤྲད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ཅིག་རོགས་པ་བྱེད་ཐུབ་ཡ་མེད་པ་ནས་པའི་སྐད་ཆ་ད་ཡག་པོ་བཤད་ན་ཡག་པོ་ཡོད་བསམ་གྱི་འདུག་ཅིག་ཁོ་རང་ཚོ་ལ་ར་ང་ཚོ་ཅིག་མི་རྒན་པ་ཅིག་ཐུག་དུས་ཞེ་པོ་ཅིག་གུག་གུག་འཇུག་འཇུག་ཏག་ཏག་ཅིག་བྱས། ཁོ་རང་ཚོ་སླེབས་སོང་ན་ཡང་ཅིག་རོགས་པ་ཡ་བྱས་ཕར་བཞག་སྐད་ཆ་ཡ་མཐོང་ཆུང་དེ་འདྲ་བཏང་མེད་ན། དེ་ང་དྲང་པོ་ཞུ་སོ་སོའི་ཅིག་དང་དེ་འདྲའི་གནས་ཚུལ་དེ་འདྲའི་ག་རེ་བྱུང་སོང་དེ་ང་བློ་ཕམ་བྱུང་སོང་། ལགས་སོ་ལགས་སོ། སྤྱིར་བཏང་གི་བོད་པ་ཟེར་དུས་ཙམ་པ་ལ་ད་རྒྱ་གར་གི་ནང་ལོགས་ལ་ང་ཚོ་འདུས་སྡོད་ཀྱི་ངོ་བོ་ཟེར་ནས་ག་རེ་ཟེར་དགོས། ས་གནས་གཅིག་ལ་ཚང་མ་བསྡད་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྡི་ལི་འདྲ་བོ་མཚོན་པ་ཡིན་ན་ད་ཁ་སང་དེ་རིང་དཀའ་ངལ་འཕྲད་པ་དུས་ཙམ་པ་ལ་མི་དེ་འདྲའི་མང་པོ་ཅིག་ཕྱི་ལོགས་ཐོན་གྱི་ཡོད་ན། ཨ་ནི་ཁྱོད་རང་གི་སྡོམ་འདྲ་བོ་ཅིག་བྱས་ཡིན་ན་བོད་པ་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ནས་ཟེར་དགོས་ཀྱི་རེད། ད་ལྟ་སྨད་འཚོང་མ་གི་རིགས་ཀྱི་གནད་དོན་དེ་ཅིག་ཚབས་ཆེ་ལོས་འདྲ་བོ་ག་ཚད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། ད་དེ་ངེད་ཀྱིས་ད་ལྟ་ང་ཚོ་བཙན་བྱོལ་སྤྱིའི་གི་ད་ལྟ་ཅིག་གནས་སྟངས་ཅིག་ངས་ཞུ་ཐུབ་ས་མ་རེད། ཡིན་ནའི་ལ་ཡ་ད་དེ་ལྷག་པར་དུ་ལྡི་ལི་རེད། ད་སོ་སོའི་ལྡི་ལི་འདྲ་བོ་བྱས་ན་ད་ག་ལ་གང་འཚམ་ཤུགས་ཆེན་པོ་འདུག་ཅིག་འདི་འདྲ་འདུག་ད་མང་ཆེ་བ་ཅིག་ག་ཟེར་དུས་གཞིས་ཆགས་ཁག་ནས་དེ་གནས་ཚུལ་མང་ཆེ་བ་བྱུང་། གཞིས་ཆགས་ནས་དེ་འདྲ་ཅིག་བསྡད་མ་ཐུབ་བྱས་མང་ཆེ་ཡོང་བསྡད་ས་འགྲོ་དེ་ལྡི་ལི་རུ་ཆགས་བསྡད་ཡོད་ས་རེད། དེ་མིན་གྱི་ཡ་ད་ལྷོ་ཕྱོགས་སྦེང་ལོར་དེ་ཚོ་ང་ཚོ་གིས་ད་ལྟ་ངས་དེ་འདྲ་མཐོང་མ་སོང་། ཡིན་ན་ཡང་ད་གནས་སྟངས་འདི་ཡོད་ཡ་ཡོད་ས་རེད། དེ་ཡིན་དུས་ད་ལྡི་ལི་རུ་ཕྱིན་ན་གནས་ཚུལ་གང་ལ་གང་འཚམ་ཚབས་ཆེན་པོ་འགྲོ་གི་འདུག་ད་ཁོ་རང་ཚོ་རང་ཚོ་དེ་ད་མི་50་60་ཞིག་དེ་འདྲ་ཡོད་རེད། དེ་འདྲ་བྱས་བྱས་ཨ་ནི་ཟ་མ་མེད་པ་བྱས་དེ་འདྲའི་གི་འདུག་དཀའ་ངལ་ཡོད་དེ་བ། ལྷག་པར་དུ་ཡ་ད་ག་རེ་ད་འདུག་ཁང་པ་མེད་པ་བྱས་དེ་འདྲའི་སློང་རྒྱག་དེ་འདྲ་ཡོད་ནའང་། ལགས་སོ་ལགས་སོ། ཨ་ནི་ཚུལ་ཁྲིམས་ལགས། སྤྱིར་བཏང་གི་ད་དེའི་རིགས་དེ་ཟེར་དགོས་ཀྱི་རེད། སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་འདྲ་བོ་མིན་དུས་ཙམ་པ་ལ་ཡང་ཁོ་འབྲེལ་ཡོད་དེ་འདྲ་མང་པོ་ཅིག་གིས་ཤེས་རྟོགས་བྱུང་ཐུབ་ཀྱི་མེད་ས་རེད། དེ་འདྲ་ཡིན་ཙམ་པ་ད་ཁྱོད་རང་རུ་མཚོན་པ་ཡིན་པ་ཡིན་ན་ཕྱོགས་གཅིག་ནས་ད་ཁོ་ཚོ་དང་མཉམ་དུ་འདྲིས་གཤིབ་བྱེད་ཀྱི་ད་ཁོ་ཚོ་གི་རྒྱབ་ལྗོངས་འདྲ་བོ་དེ་ག་ལ་གང་འཚམ་ཅིག་ཤེས་ཀྱི་ཡོད་རེད། ཕྱོགས་གཞན་པ་ཞིག་ནས་ད་བོད་པ་གི་སྤྱི་ཚོགས་ཀྱི་ཁོ་ཚོ་ལ་ལྟ་སྟངས་དེ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙམ་པ་ལ་ད་ཕྱོགས་གཉིས་ཆ་གི་ཟེར་དགོས་ཀྱི་རེད། དཀའ་ངལ་དེ་གཞི་གཅིག་ཏུ་སྤུངས་པའི་ཐོག་ནས་ད་ཅིག་མ་འོངས་པ་ན་དེའི་རིགས་ཀྱི་ལམ་ཁ་དེ་སེལ་ཐབས་བྱེད་ཡ་ལ་ཨ་ནི་ཅིག་ཁྱོད་རང་གི་ཐབས་ལམ་ཡག་ཤོས་འདྲ་བོ་དེ་ག་རེ་དགོངས་ཀྱི་ཡོད་ན། ངས་ག་རེ་བསམ་གྱི་འདུག་ཞུས་པ་ན། ད་ལྟ་ཅིག་ཡ་ང་རང་ཚོ་ཅིག་ད་གཞུང་གི་ངོས་ནས་ཆེད་མངགས་ཁོ་རང་ཚོའི་ཆེད་དུ་ཡ་ལྷག་པར་དུ་ད་དུ་སྨད་འཚོང་མ་ཡིན་ན་རེད། ད་སྨྱོ་རྫས་རིགས་སྔོན་མ་དུ་ལོངས་སུ་སྤྱོད་ཀྱི་ཡོད་ཅིག་ད་ལྟ་དུ་དྲག་སྐྱེད་བྱུང་བ་དེ་ཁོ་རང་ཚོ་ལ་དམིགས་བསལ་ཆེད་མངགས་ཡང་ན་ཡང་ཁོ་རང་ཚོ་ལ་དེ་འདྲ་ཚོང་རྒྱག་ཡ་གི་དངུལ་དེ་འདྲ་བཟོ་ཡ་ཡིན་ན་རེད། ཡང་ཁོ་རང་ཚོ་ལས་འཆར་གཞན་པ་ལ་ད་ཁ་སོ་དུས་ད་ཁོ་རང་ཚོ་སྨྱོ་རྫས་རིགས་ས་ཚོད་ཅིག་ལ་མང་ག་རེ་ཅིག་ལ་ལས་ཀ་མེད་པ་ཅིག་ལྷག་ཡོད། མང་པོ་ཅིག་ད་ལྟ་ཨེམ་ཆི་ལ་དེ་འདྲ་ཅིག་ཡ་ད་ནའིཊ་ཌིའུ་ཊི་དང་དེ་འདྲ་ལ་ཅིག་སོ་སོས་བྱས་གླ་ཆ་དེ་ཉུང་ཉུང་བྱས། གླ་ཆ་དེ་གི་ཅིག་འགྲིག་ཙམ་མ་གཏོགས་ཅིག་ཡ་ཁོ་རང་ཚོ་སོ་སོའི་ན་ཚ་ན་ཡར་རྒྱས་འགྲོ་ཡ་ཅིག་ཡོད་ར། དེ་འདྲ་གནས་སྟངས་ཅིག་མཐོང་མོད། དེ་ཡིན་དུས་ཁོ་རང་ཚོ་ལ་ཡ་ལམ་ཁ་ཅིག་བཟོས་ཤིག་བྱས་ནས་ད་ག་རེ་ཅིག་ཡ་སོ་སོའི་འདོད་པ་ཅིག་བྱས་ནས་ང་དེ་འདྲ་རང་བྱེད་ཀྱི་ཡོད་ཟེར་དུས་ང་ཚོ་གིས་བྱེད་ཐུབ་ཡ་ཅིག་ཡོད་མ་ར། ཡིན་ན་ཡང་ག་རེ་ཅིག་དེ་འདྲ་དེ་གནས་སྟངས་དེ་རྐྱེན་པས་བྱས་ནས་དོན་ཅིག་བྱས་ནས་ང་བྱེད་འདོད་པ་ཡོད་དུས་དེ་འདྲ་མཐོང་སོང་ང་ཚོ། དེ་ཡིན་དུས་དེ་འདྲ་ཡིན་ན་དེ་འདྲ་ཁོ་རང་ཚོ་ལ་ཡ་ལམ་ཁ་བཟོས་བྱས་ནས་གལ་སྲིད་ཁོ་རང་ཚོ་ལག་ཤེས་དེ་འདྲ་མེད་ཡོང་ནས་ལག་ཤེས་དེ་འདྲ་སྦྱོང་བརྡར་བྱེད་བྱས་ནས་ཡ་ལས་ཀ་སྤྲད་ཡ་རེད། སྤྱི་ཚོགས་ནང་ལོགས་ལ་ཡ་ད་ནང་ལོགས་བླུག་ཡ་ཐབས་ཤེས་བྱེད་དགོས་ར། མ་བསྟན་ཞིག་འདི་ནང་ནས་གལ་ཆེ་ཤོས་དེ་ག་སོང་ན་ཡ་མཐོང་ཆུང་ཁྱད་གསོད་མེད་པ་ཐོག་ཞིག་ཡ་ད་ཁོ་རང་ཚོ་ཡ་གནས་སྟངས་ཅིག་ལམ་ཁ་ཅིག་ནོར་ཡིན་ན་ཅིག་ག་ཅིག་མེད་ན་ཡ་ཅིག་མཐོང་ཆུང་མེད་པ་ཐོག་ཞིག་དང་པོ་དེ་ཡ་ང་ཚོ་ཁོང་ཚོ་ཡ་ང་རང་ཚོ་ནང་གཅིག་མི་ནང་བཞིན་བརྩི་དགོས་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ལྷག་པར་དུ་དེའི་གཞུག་ལ་ནི་ཁོ་རང་ཚོ་ལ་ད་ཅིག་ག་རེ་ལམ་སྟོན་ཡིན་ན་རེད། ལས་ཀ་ཡིན་ན་རེད། མ་རྩ་ཡིན་ན་རེད། དེ་འདྲས་ཅིག་ཆེད་མངགས་ཕུལ་ཞིག་ཡིན་ཡང་ཁོ་རང་ཚོ་དེ་འདྲས་ཅིག་སྤྱི་ཚོགས་ནང་བླུགས་བྱས་ནས་ལས་ཀ་བྱེད་ཐུབ་པ་ཡིན་ན་ཏན་ཏན་ཡང་ཁོ་རང་ཚོའི་ནང་ལོགས་ནས་མང་པོ་ཅིག་འདོན་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ཚུལ་ཁྲིམས་ལགས། ད་ཁྱེད་རང་གི་ངོས་ནས་ཟེར་དགོས་ཀྱི་རེད། ད་ལྟ་བར་དུ་ད་ཁོ་ཚོ་སྨྱོ་རྫས་རླངས་འཁོར་ཤོར་བ་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་ད་ཀུན་ཕན་ཟེར་ཡ་འདྲ་བོ་དེ་འདྲའི་ལ་ཡང་ཁོ་ཚོ་དམིགས་བསལ་གྱི་ས་མིག་དེ་འདྲའི་འདུག་ཁོ་ཚོ་སྨན་བཅོས་བྱེད་ས་དེ་འདྲའི་ད་ལྟ་སྨད་འཚོང་མ་གི་རིགས་དེ་འདྲའི་ཡིན་པ་ཡིན་ན་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ཅིག་གི་ངོ་བོ་ཐོག་ན་ད་ལྟ་ཁོ་ཚོ་འདི་ག་རེ་ཟེར་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཚན་པ་ཟེར་ནས་དེ་འདྲའི་ཅིག་ཡོད་རེད། དེ་ཚོ་ལ་ཅིག་ཞུ་ཡ་འདྲ་བོ་གི་བྱུང་ཡོད་ན། མང་བ་དེ་འདྲའི་ཤེས་ཆེན་འདྲ་བོ་ཡོད་ན། སྤྱིར་བཏང་ད་ལྟ་ཀུན་ཕན་དང་འབྲེལ་བའི་ཐོག་ནས་ངས་ག་རེ་བྱུང་ཟེར་ན། ཁ་སང་འདི་ནང་ལོགས་ད་ལྟ་ལྷག་པར་དུ་ལྡི་ལི་གནས་སྡོད་ཡོད་པའི་བུ་ག་རེ་ད་ལྟ་ཀུན་ཕན་ལ་འགྲོ་བྱས་ནས་ཡང་དྲག་སྐྱེད་བྱུང་ཤག་དེ་འདྲ་ཡང་གཉིས་གསུམ་ཐོན་ཞིག་ཀུན་ཕན་ལ་ད་སླེབས་བྱས་ནས་ད་ད་ལྟ་དཔེ་མ་སྲིད་ཡག་པོ་དྲག་སོང་ཟེར། ད་དེ་འདྲ་ད་ལྟ་དེ་སྨྱོ་རྫས་རིགས་ཆོས་ལོག་ཕྱིན་མེད་ཟེར་དེ་འདྲ་ལབ་མཁན་དེ་འདྲ་བྱུང་སོང་། འདི་ཀུན་ཕན་ལ་འདུག་བཏང་བྱས་ནས་ཕན་ཐོགས་ཡོད་ཟེར་དེ་འདྲ། དེ་འདྲ་ཅིག་ཁོ་རང་ཚོ་དེ་འདྲ་ཁོ་རང་ཚོ་ཕྲུ་གུ་དེ་ཚོས་ཞུ་གི་འདུག་ད་ལྟ་དུ་སྨྱོ་རྫས་རིགས་ལོངས་སུ་མ་སྤྱོད་བྱས་ནས་ང་ཚོས་ཅིག་ད་ང་ཚོས་ཁ་གསོས་དེ་ཡང་ང་ཚོས་ཀྱི་ལོངས་སུ་སྤྱོད་མི་སྲིད། ང་ཚོ་ཆུ་ཚོད་24་ད་ཀྲུང་གོ་ཡོད་མ་རེད། ཡིན་ནའི་ལ་ཅིག་ང་ཚོ་ཅིག་ཟ་མ་སྐྱེལ་ཡོང་དུས་ག་རེ་ཅིག་ཡ་ཉིན་གུང་དགོང་དག་ཚང་མ་ཏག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 ་སླེབས་ཤིང་ཡ་ཅིག་ང་ཚོ་སྐབས་རེ་དུ་པན་ཇ་བ་སི་དེ་འདྲ་ཅིག་ཐུག་ཡོང་དུས་ཡ་ག་དུས་ན་ཅིག་ར་བཟི་འགྲོ་བསྡད་པ་དང་འགྲོ་བསྡད་པ་དེ་འདྲ་ཅིག་མཐོང་མི་འདུག་ད་མང་ཆེ་བ་ཅིག་ཁོང་ཚོ་སྤང་ཡིན་ཟེར་མཁན་དེ་ཚོ་ག་ལ་གང་འཚམ་ཅིག་ཡག་པོ་ཡོད་བསྡད་པ་ཅིག་ཨ་ནི་ག་རེ་ད་ཅིག་ཡ་སོ་སོའི་གི་ཡ་འདི་ནང་ལོགས་ནས་ཡ་ད་ག་རེ་ད་སོ་སོའི་ང་དེ་ལས་ཀ་ཚང་མ་ད་སྔོན་མ་ནས་བཞག་ཚར་ཡིན། ད་ལྟ་ཡིན་ནའི་ཅིག་མ་འོངས་པ་ལ་ཡང་དགོན་པ་དེ་འདྲ་ལ་ཡང་ཞབས་ཕྱི་ཞུ་ཡ་འདོད་པ་ཡོད། སོ་སོའི་ངོས་ནས་སྡིག་བཤགས་རྣམ་པ་ཞིག་བྱེད་ཡ་དེ་འདྲ་བྱེད་ཡ་བྱེད་ཀྱི་ཡིན་ཟེར། དེ་འདྲའི་གི་ཁོ་རང་ཚོ་བཟང་སྤྱོད་ཐོག་ནས་རྣམ་ཤུགས་ཆེན་པོ་དེ་འདྲ་འདུག་ཚུལ་ཁྲིམས་ལགས། ད་གིན་སྒང་ལ་ཅིག་ཞུ་ཡ་ད་ཞུས་སོང་། སྤྱིར་བཏང་གི་ད་ཁྱེད་ཚོ་གི་ཕར་ཕྱོགས་ལ་ཁྱེད་ཚོ་གི་ཅིག་ད་ཟ་མ་འདྲ་སྤྲད་ནས་སྤྱི་ཚོགས་ཞབས་ཕྱི་གི་ལས་རིགས་ཀྱི་གཉེར་གོ་དེའི་ཁོངས་ན་ཟེར་གོ་ཅིག་ར་མི་50་ཡོད་སོང་སོང་། ཨེ་མ་ན་ད་ལྟ་ཅིག་སྨད་འཚོང་མ་རེད། ཅིག་སྨྱོ་རྫས་རླངས་འཁོར་ཕྱིན་པ་དེའི་གྲངས་ཐོ་འདྲ་བོ་དེ་དེའི་ཁོངས་སུ་ཁེལ་བ་ཡིན་ན་ག་ཚོད་ཅིག་ཆགས་ཀྱི་ཡོད་ན། ད་ལྟའི་ང་ཚོའི་གི་དེ་ཚང་མ་འགྲོ་ཞིག་སྨད་འཚོང་མ་མང་པོ་ཡོད་མ་རེད། ད་ཅིག་སྨྱོ་རྫས་ལོངས་སུ་སྤྱོད་མཁན་དེ་མང་ང་རེད། ད་མང་ཆེ་བ་ཅིག་ད་ལྟ་སྐྱེས་པ་ཕོ་འགྲོ་ཅིག་བྱས། ཨ་ནི་ད་བུད་མེད་གང་འཚམ་ཡོད་རེད། ཨ་ནི་ང་ཚོའི་ད་ལྟ་ཅིག་ཡ་འདི་ནང་ལོགས་ལ་ད་སྨད་འཚོང་མ་ཞུ་དགོས་དེ་འདྲ་ཡིན་དུས་ཡ་ག་རེ་ཡ་དུས་རྒྱ་གར་མཉམ་དུ་དང་ཡང་ནེ་པ་ལི་དེ་འདྲ་མཉམ་དུ་དེ་གཉིས་ཡོད་རེད་བ། ཁོ་རང་ཚོ་བོད་པ་རེད་ཟེར་གྱི་ཡང་ནེ་པ་ལི་རེད་ཟེར་ནས་རྩ་བ་ཉིད་དབྱེ་བ་ཕྱེ་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད། གཉིས་ཀ་ལ་ཐུག་ཡོད་རེད། ཁ་ལག་དེ་འདྲ་ཁོ་རང་ཚོ་ནང་གཅིག་ནང་ལ་ཡང་མི་ག་ཚོད་ཡོད་པ་ན་ད་ཁོ་རང་ཚོ་གནས་སྟངས་རྐྱེན་པས་བྱས་ནས་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་ཆ་ཚང་ལ་ང་ཚོས་ཁོ་རང་ཚོ་དབྱེ་འབྱེད་མེད་པ་ཐོག་བྱས་ནས་ཡང་ཁོ་རང་ཚོ་ནང་མི་དེ་ལ་ཡང་ད་གལ་སྲིད་བོད་པ་ཅིག་དང་ཡང་ནེ་པ་ལི་ཅིག་བསྡད་ཀྱི་ཡོད་ན་རེད། བོད་པ་དང་རྒྱ་གར་ཡོད་ན་རེད། དེ་འདྲ་རིགས་ཆ་ཚང་དུ་ང་ཚོས་ཁ་ལག་སྤྲད་ཀྱི་ཡོད་ལགས། ཚུལ་ཁྲིམས་ལགས། སྤྱིར་བཏང་གི་ད་ཁ་སང་དེ་རིང་ད་ལྡི་ལི་འདྲ་མཚོན་པ་ཡིན་པ་ན་ད་ག་རེ་རྒྱ་ནད་དེའི་རྐྱེན་པས་ཟེར་གོ་ཅིག་རེད། ད་ས་ཁུལ་དེ་དམིགས་བསལ་གྱི་ད་དེ་སྲིད་ཛ་དྲག་རུ་འགྲོ་སོང་ཅིག་དེང་སང་མ་རྟགས་ཅན་གྱི་ས་ཁུལ་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙམ་པ་ལ་ཕྱོགས་གཅིག་ནས་ཁྱེད་ཚོ་ད་ཕྱི་ལོགས་ལ་སོང་ཅིག་ད་དཀའ་ངལ་ཅན་དེ་ཚོ་ལ་ཕར་ཕྱོགས་ལ་ག་རེ་ཟེར་ཞལ་ལག་ཕུལ་གྱི་ཡོད་རེད། ཕྱོགས་གཞན་པ་ཅིག་ནས་ཡང་ད་ལྟ་སྐྲན་ནད་ཀྱི་ནད་ད་ཅིག་རྒན་རྒོན་དེ་ཚོ་ཁྲིད་ནས་སྨན་ཁང་ལ་འགྲོ་དགོས་རེད། དེ་འདྲ་ཡིན་ཙམ་པ་ལ་ད་ཆི་ཟེར་དགོས་ཀྱི་རེད། ཕྱོགས་གཉིས་ཆ་གི་ལས་ཀ་དེ་དུས་གཅིག་ལ་ཅིག་སྙོམས་སྒྲིག་འདྲ་བོ་བྱེད་སྟངས་དེ་ག་འདྲ་འདྲ་བོ་ཅིག་རེད། ད་ན་ཚ་དེ་ཅིག་འགོས་ཁྱབ་འདྲ་བོ་བྱུང་དགོས་བསམ་ཞེད་སྣང་འདྲ་བོ་གི་བྱུང་དགོས་ན། ཐོག་མ་དུ་འགོ་བཙུགས་དུས་ནས་ཡ་ཅིག་ད་སོ་སོས་ཡ་གྲ་སྒྲིག་ཡོད་རེད། ལྷག་པར་དུ་ང་རང་ཚོ་དེ་ཚོ་ཚོགས་མི་དེ་ཚོས་ཡ་ཅིག་ད་གྲ་སྒྲིག་བྱེད་ཀྱི་ཡ་དུ་ན་ཚ་དེ་འདྲ་བྱུང་མ་སྲིད་པ་མ་རེད། དེ་འདྲ་ཅིག་བྱུང་དགོས་ན་ཡ་ད་སོ་སོའི་ངོས་ནས་གདོང་ལེན་བྱེད་ཀྱི་ཡིན་ཟེར་ཞུ་བསྡད་དགོས། ད་ད་ལྟའི་ཆ་ལ་ཡ་ཅིག་ད་ལྡི་ལི་གི་གནས་སྟངས་འདྲ་བོ་ཅིག་ཆགས་དུས་ཧང་སང་ཤུགས་ཆེན་པོ་ཞིག་ཉེན་ཁ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་ལྡི་ལི་གི་གནས་སྡོད་ཡོད་པ་གི་མི་དེ་འདྲ་ཅིག་ས་གནས་གཞན་པ་འགྲོ་ཡོད་མང་ཆེ་བ་ཅིག་ཡ་ད་ཏོག་དབྱིབས་ན་ཚ་དེ་དེ་འདྲ་ཅིག་ཡ་ཁྱབ་བསྡད་པ་ཅིག་ཐོན་གྱི་ཡོད། དེ་འདྲའི་ཆ་ལ་ག་རེ་འདུག་ལབ་ན་ད་ང་ཚོའི་ཁ་ན་ང་ཚོའི་ལས་ཀ་གཙོ་བོ་འདྲ་བོ་དེ་ཀེན་སར་ནད་པ་རོགས་པ་བྱས་དེ་རེད། ད་དེ་རིང་ཁ་སང་ག་རེ་ཆགས་འདུག་ལབ་ན་ང་ཚོ་ནད་པ་ཛ་དྲག་ཡོད་གཉིས་སུ་ཡོད། ད་ད་ལྟ་ནད་པ་གསུམ་ཆགས་བྱས། དེ་འདྲའི་ཁོ་རང་ཚོས་སྨན་བཅོས་བྱས་ད་དེ་ཚོ་ཅིག་ད་གཙོ་བོ་འདྲ་བོ་དེ་ད་ངས་འགན་འཁྱེར། འདི་ག་ལ་ང་ཚོ་སྨན་ཞབས་ཡོད། ད་ལྟ་ང་ཚོ་ཁ་ལག་འདྲ་བོ་ཅིག་ཆ་བཞག་པ་ད་ལྟའི་ཅིག་ང་ཚོ་དེ་འདྲ་ཅིག་Meals on Wheels་འདྲ་བོ་དེ་ང་རང་ཚོ་དེ་འདྲ་ཚོགས་མི་ལེགས་ལྡན་ལགས་ཡོད་རེད། པད་མ་དངོས་ལགས་རེད། བསོད་ནམས་ལགས་རེད། ཁོ་རང་གཙོས་པའི་གི་ང་རང་ཚོ་དཔུང་ཁོ་རང་ཚོ་འགན་ཡག་པོ་དཔེ་འཁྱེར་གྱི་ཡོད། དེ་འདྲ་ཅིག་བྱས་ཨ་ནི་ད་overall ད་ཅིག་ངས་ག་རེ་ཟེར་དགོས་ད་སྤྱི་ཡོངས་ཀྱི་ད་ངས་སྟངས་འཛིན་འདྲ་བོ་དེ་ངས་བྱས། འོ་དེ་འདྲ་བྱས་ད་ང་རང་ཚོ་དེ་འདྲ་ཚོགས་མི་དང་བླངས་ལྷག་པར་དུ་ཡ་གཞོན་སྐྱེས་ཧུར་ཐག་པར་ཐག་མང་པོ་ཡོད་དུས་ལས་ཀ་དེ་ཚོ་ཅིག་དཀའ་ལས་ཁག་པོ་དེ་ཡོད་དེ་ཡིན་ན་ཡང་ཅིག་ཡ་ལྷག་བསམ་རྣམ་དག་ངོས་ནས་ཅིག་ཕྱིན་ཡོད་ཡ་ད་ཅིག་འགྲིག་འགྲོ་གི་རོགས་ཅིག་ད་ལྟ་བར་དུ་ཡོད་ར། ང་ཚོ་སོ་སོ་བེད་སྤྱོད་ཞུ། ལྷག་པར་དུ་ད་ལྟའི་ཅིག་ཡ་ད་ང་ཚོའི་ཅིག་ད་ལྟ་ཁ་ལག་ཏུ་བཏང་ཐུབ་ཡ་དེ་གཙོ་བོ་འདྲ་བོ་དེ་ཡ་Tibet Relief Fund གི་ཁོ་རང་ཚོའི་དངུལ་དེ་མེད་པ་ན་ང་ཚོ་ཁ་ལག་དེ་བཏང་ཐུབ་གནས་སྟངས་ཡོད་མ་ར། དེ་རེད། མཉམ་དུ་ལ་ཡ་ད་ལྟ་MD མ་ཇུ་ཊི་ལ་རྒྱ་དུས་ཡོད་ར། རྒྱ་དུས་ཁོ་རང་ཚོའི་ད་ལྟ་ཐབ་ཚང་ ཧང་སང་ཡག་པོ་ཐབ་ཚང་གཡར་བ་ཙམ་མིན་པ་ཡ་ལྷག་པར་དུ་ཁོ་རང་ཚོའི་ངོས་ནས་ཡ་དེ་སྔོན་གྱི་ཡ་ད་ཀུ་ལར་ཟེར་བ་རེད་བ། ད་ཁྱེད་ཚང་འདུག་ཚང་ཚ་བ་ཞུ་ཡོད་དུས་ཨ་ནི་ཁོ་རང་ཚོ་དེ་འདྲ་གྲང་མོ་དེ་འདྲ་ཀུ་ལར་དེ་འདྲ་གཡར་བྱས་བྱས་ནས་ཡ་དཔེ་མ་སྲིད་རོགས་པ་ཡག་པོ་བྱས་སོང་། ད་རིང་ང་ཚོ་Meals on Wheels གལ་སྲིད་ཚགས་ཚུད་པོ་ཞིག་དང་ཡག་པོ་ཅིག་ཕན་ཐོགས་ཡོད་ན་ཡང་མ་ཇུ་ཊི་ལ་རྒྱག་དུས་རེད། རྒྱག་དུས་ཁོ་རང་ཚོ་རྒྱག་དཔོན་རྣམ་པ་རེད། ད་ནང་བཞིན་གྱི Tibet Relief Fund གྱི་ཁོ་རང་ཚོ་དུ་མཐུན་རྐྱེན་བྱས་ང་རང་ཚོ་དུ་ཚོགས་མི་དུ་དང་བླངས་ཚང་མ་དུ་ཧུར་ཐག་པ་ལ་ལས་ཀ་བྱེད་བཞིན་ཡོད་དུ་སྒྲུབ་ཞབས་ཞུ་རེད་ཞུ། ཨ་ནི་ཚུལ་ཁྲིམས་ལགས་སྤྱིར་བཏང་གི་ད་དང་བླངས་ཟེར་དུས་ཙམ་པ་ལ་ད་རང་བཞིན་གྱི་སོ་སོ་སེམས་ཤུགས་རུ་བྱས་ནས་ཡོང་ཡོད་རེད། ཡིན་པ་ཡིན་ན་ད་ཁ་སང་དེ་རིང་གི་ནད་འབུ་འདིའི་འོག་ནས་ཟེར་དགོས་ཀྱི་རེད། ད་ན་ཚ་དེ་འགོས་ཁྱབ་ཆེན་པོ་བྱུང་གི་ཡོད་དུས་ཙམ་པ་ལ་ཡང་ཁོ་ཚོ་ཕྱི་ལོགས་ལ་ཕེབས་དུས་ཙམ་པ་ལ་ཡང་ཅིག་ན་ཚ་དེ་འགོས་མི་སྲིད་པ་མིན་དུས་ཙམ་པ་ལ་ཡང་ཁྱེད་ཚོ་ཅིག་སོ་སོ་འགེབས་སྲུང་བྱེད་ཟེར་དགོས་རེད། ད་ལྟ་PPE ཡིན་ན་ཅིག་ལབ་གི་འདུག་བ། དེ་ཡང་ཅིག་སོ་སོ་གདོང་ཁེབས་རེད། དེ་ཚོ་ཚང་མ་ཆ་རྐྱེན་འདྲ་བོ་ཚང་གི་ཡོད་ན། ཡོད་ཡོད། དེ་ང་ཚོ་PPE དེ་འདྲ་མང་པོ་ཡོད། PPE ཆ་ཚང་ཡོད། ད་ནང་བཞིན་ཡང་ང་ཚོ་sanitizer རོ་ད་ལ་sanitizer ཡོད། ད་ནང་བཞིན་ལག་ཤུབས་ཡོད་རེད། ཨ་ནི་འདུག་སྟབས་face shield དེ་འདྲ་ཡོད། ཨ་ནི་ད་ཆ་ཚང་ཡོད་རེད། ད་ཁ་ཚོད་དེ་ལྡི་ལི་གནམ་གཤིས་ཚ་བ་ཆེ་ཐག་ཆོད་ཆོད་དེ་ཡ་PPE གོན་ཡ་གནས་སྟངས་ཁོ་རང་མི་འདུག་ད་PPE ཁ་ཚོད་དེ་སྨན་ཁང་འགྲོ་བྱས་ན་AC ཡོད་རེད་བ། ད་རླུང་གྲང་མོ་དེ་ཏིས་གོན་ཐུབ་ཡ་རེད། ད་ང་ཚོ་དེ་འདྲ་ད་ལྡི་ལི་ཕྱི་ལོགས་ལ་ང་ཚོ་ཐབ་ཚང་ནང་ད་མཱསྐ་དེ་གོན་ཐུབ་ཡ་མི་འདུག་ག་ཚོད་ན་བད་ཁོ་རང་རྔུལ་ནག་ཚིལ་བྱས་ནས་ཡ་མཱསྐ་གོན་པ་དང་མཱསྐ་དེ་གང་སར་རློན་པ་ཆགས་འགྲོ་འདུག་ཙང་ན་ཚ་བ་དཔེ་ཤུགས་ཆེན་པོ་རེད་དོ། འདི་ལས་PPE གི་གོན་ཅིག་བྱས་ནས་ཡ་ཕྱི་ལོགས་ད་འགྲོ་བར་ཐོས་གནས་སྟངས་ཁོ་རང་མི་འདུག་ཧང་སང་ཚ་བ་ཤུགས་ཆེན་པོ་རེད་དོ། དེ་ཡིན་དུས་ད་PPE ཆ་ཚང་ང་ཚོ་གྲ་སྒྲིག་བྱས་ནས་བཞག་ཡོད། ད་ལྟའི་ང་ཚོ་ད་ཅིག་ང་དེ་ཅིག་ཞུ་གི་དྲན་སོང་། ང་ཚོའི་ད་ལྟ་ཅིག་ད་ལྟ་ཏོག་དབྱིབས་ན་ཚ་ཕོག་པ་ཡ། ད་ལྟ་བུད་མེད་ཅིག་ལ་ཡ་བུ་མོ་ལོ་སྨན་ཞབས་ཅིག་ལ་ཡ་ད་ལྟ་ཁ་ལག་སྐྱེལ་དགོས། ང་ཚོའི་ཁོངས་སུ་ཁྱེད་ཚང་འདུག་ང་ཚོ་ད་ཁ་ལག་སྐྱེལ་བསྡད་ཡོད་སྐབས་སུ་ཡང་བོད་པའི་བུ་མོ་ཅིག་དེ་འདྲ་མཐོང་སོང་། ད་འདི་འདྲ་ཅིག་གནས་ཚང་འདི་འདྲ་ཅིག་འདུག་ཏོག་དབྱིབས་ན་ཚ་ཕོག་ཟེར་ཅིག་པོ་སི་ཊིབ་རེད་ཟེར་དུས་ང་དེ་འདྲ་ཅིག་ང་ཚོ་འགྲོ་བྱས་ནས་ཁྱེད་རང་ཁ་ལག་དགོས་སུ་ཁ་ལག་དགོས་ཡོད་ཞུ། ད་ལྟ་ང་ཚོ་ཁ་ལག་སྐྱེལ་དགོས་ཁོ་རང་ཚོ་ལ། ད་འདི་ང་རང་ཚོ་ལག་ཤུབས་གོན་མཱ་སི་ཀི་གོན་ཁོ་རང་ཚོ་སྒོ་རྩེ་ལ་ཡང་ང་ཚོ་ཁ་ལག་དེ་སྐྱེལ་དགོས། ཚུལ་ཁྲིམས་ལགས་སྤྱིར་བཏང་གི་ད་ཁྱེད་ཚོ་གི་ཕྱག་ལས་གཙོ་བོ་འདྲ་བོ་དེ་ད་ལྟ་འབྲས་སྐྲན་གི་ན་ཚ་ཟེར་དགོས་ཀྱི་རེད། ཀན་སར་གི་ནད་པ་དེ་ཚོ་ཡར་མར་ཁྲིད་ཡ་ཡིན་དུས་ཙམ་པ་ད་ཁ་སང་དེ་རིང་སྤྱི་ཡོངས་ཀྱི་ཆ་ནས་ད་ནད་ཡམས་འདི་རྐྱེན་པས་ཅིག་ད་ལས་ཀ་ག་རེ་ཡིན་པ་ཡིན་ན་ཁོ་ཅིག་བར་ཆད་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙམ་པ་ལ་ནད་པ་དེ་ཚོ་ཕྱི་ལོགས་ལ་ཁྲིད་འགྲོ་དུས་ཙམ་པ་ལ་ཡང་ཅིག་སྨན་པ་ལ་བསྟེན་གཏུག་བྱེད་ཡ་དང་དེ་འདྲ་ལ་ཡང་ཅིག་དཀའ་ངལ་འདྲ་བོ་ཟེར་ན་མི་འདུག་དེ་འདྲ་གི་འཕྲད་ཀྱི་ཡོད་ན་གདོང་ལེན་འདྲ་བོ་ག་རེ་བྱེད་དགོས་ཡོད་ན། ང་ཚོ་ག་ཚོད་ད་ལྡི་ལི་འདྲ་བོ་ཅིག་ཆ་བཞག་པ་ནི་ཡ་ད་ཨེམ་བུ་ལེན་སི་ཧང་སང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཨེམ་བུ་ལེན་སི་ད་ལྟ་མ་རབས་ཅིག་བྱས་ནས་མང་པོ་ཞིག་མྱངས་རེད། ལྷག་པར་དུ་ང་རང་ཚོ་ནད་པ་དེ་ཡིན་པ་བྱས་དེ་མིན་པ་གི་ཡ་ཅིག་ནད་པ་ང་ཚོ་ལྷག་པ་དེ་དེ་སྔོན་ཡ་ང་ཚོ་སབ་ད་ཅང་གནས་སྡོད་ཀྱི་ལོག་ཌའུན་བརྒྱུད་རིམ་དེ་སྒང་ལ་རེད། བུ་མོ་ཅིག་ཡ་ན་བྱས་ནས་ཞོགས་ཀས་ནས་བྱས་ནས་ཡ་དགོང་དག་བར་དུ་ཡ་ཨེམ་བུ་ལེན་སི་དང་ཁ་པར་རྒྱག་བྱས་ནས་ཡ་དགོང་དག་བར་དུ་ལྷག་ཡོད། མ་སྤྱིར་བཏང་ན་ཏོག་དབྱིབས་ན་ཚ་མ་རེད། མ་རེད་འདུག་གནས་སྟངས་ན་ཚ་གཞན་པ་ཅིག་ན་བྱེད་ཀྱི་ནས་དེ་འདྲས་ལྷག་ད་དགོང་དག་ཆུ་ཚོད་12་ང་ཚུར་སླེབས་དུས་ང་ལ་འདུག་ཁ་པར་ཅིག་འབྱོར་སོང་། ཨ་ནི་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ད་ལབ་སོང་། ཡིན་དེ་མིན་ཟེར་ང་ཅིག་ཕར་འགྲོ་ཡོད་དུས་ང་ཚོ་མོ་ཊ་ཡོད་མ་རེད། ང་ལ་སྦག་སྦག་མ་ཞིག་ཡོད་མ་རེད། ད་ཡིན་སྦག་སྦག་སྒང་ལ་ཁོ་སྨན་ཁང་མཚན་ལ་ཁྲིད་འགྲོ་རེད། ད་ཅིག་སྦག་སྦག་སྒང་ལ་ཁྲིད་འདུག་ང་ཚོ་མེད་སོང་ཞུས་ཅིང་དེ་འདྲས་བྱས་ན་ང་ཚོ་ནད་པ་མང་ཆེ་བ་ཅིག་སྦག་སྦག་སྒང་ལ་ཁྲིད་འགྲོ་དགོས། ད་ལོག་ཌའུན་སྐབས་སུ་ང་རང་ཚོ་མོ་ཊ་མེད་པ་བྱས་ནས་དཀའ་ངལ་བྱས། ལྷག་པར་དུ་ཨེམ་བུ་ལེན་སི་ད་རག་ཡ་ཧང་སང་ཁག་པོ་འདུག་ད་ད་ལྟ་ལོག་ཌའུན་དུ་སྒོ་ཕྱེ་ཡོད་དུས་ད་ཅིག་མོ་ཊ་དེ་འདྲ་ཅིག་རག་ཡ་རག་དེ་གོ་དེ་ནི་ཉེན་ཁ་ཞུགས་འདུག་ཨ། ད་ལྷག་པར་དུ་ང་ཚོའི་ནད་པ་དེ་ཚོ་མང་ཆེ་བ་ཅིག་ཀན་སར་ཡིན་དུས་དེ་འདྲའི་ན་ཏོག་དབྱིབས་ན་ཚ་དེ་འདྲ་ཅིག་ཕོག་པ་ཡིན་ན་ད་ཁོ་ཚོ་ཉེན་ཁ་ཆེ་ཤོས་ཆགས་བསྡད་འདུག་ཨ། ད་དེ་གི་ཅིག་བློ་འཚབ་དང་དངངས་སྐྲག་ཅིག་ཡོད་རེད། ཨ་ནི་ཏོག་དབྱིབས་ན་ཚ་སྐབས་སུ་ད་ང་ཚོའི་བོད་དེ་མོ་ཊ་མེད་པ་ཅིག་དཀའ་ངལ་ཤུགས་འཕྲད་སོང་། ད་དཀའ་ངལ་ཆེ་ཤོས་འདི་རེད། ད་མོ་ཊ་མེད་པ་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་། ཚུལ་ཁྲིམས་ལགས་ད་ལྡི་ལི་གི་དུ་བ་ཅིག་ལ་གལ་སྲིད་ད་མི་འདྲ་བོ་ཅིག་ལ་ན་ཚ་འདྲ་བྱུང་ནས་རོགས་པ་འདྲ་བོ་བྱེད་མཁན་མ་རག་པ་ཡིན་ན་ཁྱེད་ཚོ་ལ་ཞལ་པར་ཐོག་ནས་རོགས་པ་བྱེད་ཀྱི་ཡོད་ས་རེད་པས། རེད་རེད། ད་ང་ཚོའི་ག་ཚོད་དུས་ཅིག་ལྡི་ལི་ལ་ཡ་ཅིག་ཁོ་རང་ཚོའི་དེ་འདྲ་ཛ་དྲག་དེ་འདྲ་གནད་དོན་བྱུང་ཕྱིན་ཡ་གལ་སྲིད་རོགས་པ་བྱེད་མ་ཐུབ་དེ་འདྲ་ང་ཚོ་ཉིན་དང་མཚན་གཅིག་བྱེད་ཀྱི་ནས་ཡ་ག་བ་ཅིག་འགྲོ་དགོས་ཡོད་ན། ལྷག་པར་དུ་ཏོག་དབྱིབས་ན་ཚ་ཕོག་ཡོད་མེད་ལ་མ་ལྟོས་པར་གྱི་ར། ད་གལ་སྲིད་ཁོ་རང་ཚོ་རོགས་པ་དགོས་ཀྱི་འདུག་དེ་འདྲ་ཞིག་ཞུ་གི་ན་ང་ཚོ་ག་དུས་ཡིན་ན་ཡང་དུས་ཚོད་24་ནང་ལ་ཡང་ག་དུས་ཅིག་སྐད་བཏང་གི་ཡོད་ན་འགྲོ་རྐྱང་བྱེད་ཀྱི་ཡོད་ལགས། ལགས་སོ་ལགས་སོ། ཚུལ་ཁྲིམས་ལགས་ཁྱོད་ཀྱི་ཞལ་པར་ཨང་གྲངས་དེ་འདི་ལ་ཅིག་གསུངས་ན་འགྲིག་གི་རེད། ཡང་གཅིག་བཤད་ན་མི་དེ་ཚོ་གི་ལྟ་སྙིང་འདྲ་བོ་དེ་འདྲ་བྱུང་བ་ཡིན་ན་གཅིག་བཤད་ན་ཁོ་ཚོ་ཕན་ཐོགས་བྱུང་སྲིད་གི་རེད་བ། ངས་ད་ཁ་པར་ཨང་གྲངས་འདི་རེད། 82117567། ལགས་སོ་ལགས་སོ། ད་ངས་ཡང་ཁྱོད་དྲི་བ་ཞིག་ཆོག་ཅེ། ད་ལྟ་ཁྱེད་ཚོ་བོད་ཀྱི་འབྲས་ནད་ཚོགས་པ་ཟེར་དེ་ལྡི་ལི་གི་ས་གནས་དེ་གང་ཆགས་ཡོད་རེད། MTU ཡིན་དོ་ཅིག་ཆགས་ཡོད་རེད་པས། ཡང་ས་ཆ་གཞན་པ་ཅིག་ལ་ཡོད་པ་ཡིན་ན། ད་སྤྱིར་བཏང་ང་ཚོའི་གི་ཡིག་ཚང་ཨ་མ་དེ་འདུག་ལྷོ་ལྡི་ལི་ལ་ཡོད། ཨེམ་སི་སྨན་ཁང་འདུག་ཉེ་འཁྲིས་སུ་ཡོད་རེད། ཨ་ནི་ད་ལྟའི་ང་ཚོའི་གི་ནད་པ་བསྡད་ས་ཁང་པ་ཅིག་ཡོད་ར། དེ་ཀན་སར་ནད་པ་ཆེད་དུ་ཆེད་མངགས་འདུག་ཁང་པ་ཅིག་ཡོད། དེ་ད་ལྟ་མ་ཇུ་ཊི་ལ་ཡོད་རེད། དེ་ཁང་པ་དེ་མིང་ལ་ཡ་ཀམ་པེ་ཤན་ཧོམ་བྱམས་བརྩེ་ཁང་པ། བྱམས་བརྩེ་ཁང་པ་ཟེར་ནད་པ་དེ་ཚོ་ཡ་དུས་རིན་མེད་འདུག་སྤྲད་དང་ཡང་སྐབས་རེ་ཡང་ནད་པ་དངུལ་སྤྲད་ཐུབ་ཡོད་ན་ཡང་ཉི་མ་གཅིག་ལ་སྒོར་མོ་100་བྱས། འདི་ནང་ལོགས་ལ་ཡ་ད་ཅིག་AC་མཐུན་རྐྱེན་ཡོད་རེད། གྲང་གློག་ཡོད་རེད། ཐབ་ཚང་ཁ་ལག་ཆ་ཚང་ཡོད་རེད། ལགས་སོ་ལགས་སོ། དེ་ཚོ་གི་མ་དངུལ་འདྲ་བོ་དེ་གང་ནས་ཡོང་གི་ཡོད་རེད། ད་སྤྱིར་ནས་སྤྱིར་བཏང་གི་ག་རེ་ཟེར་གི་ཁྱོད་ཚོ་གི་ད་ནད་པ་ལ་རོགས་པ་མང་པོ་བྱེད་ཀྱི་ཡོད་རེད། ཅིག་ཕྱི་ལོགས་གི་མི་ག་རེ་ཟེར་དཀའ་ངལ་འཕྲད་རྒྱུ་དེ་ཚོ་ལ་ཡང་ཅིག་འཚོ་བ་གི་ཐོག་ནས་དཀའ་ངལ་རོགས་པ་མང་པོ་ཅིག་བྱེད་དུས་ཙམ་པ་ལ་ཡང་ཅིག་དཔལ་འབྱོར་གི་ཡོང་ཁུངས་འདྲ་བོ་ཟེར་དགོས་ཀྱི་རེད། དེ་ཅིག་འདང་ངེས་འདྲ་བོ་ཅིག་འདུག་ཨེ། ལགས། ད་སྤྱིར་བཏང་ང་ཚོ་ག་རེ་ཟེར་དུས་དེ་སྔོན་འདྲ་བོ་བྱས་ན་ང་ཚོ་དཀའ་ངལ་ཡོད། ད་ལྟའི་ཆ་ལ་ད་དམིགས་བསལ་རང་གི་དཀའ་ངལ་མེད་པ་ཅིག་ད་ག་རེ་ ང་ཚོས་ད་ལྟ་རོགས་པ་བྱེད་མཁན་ད་ལྟ་བོད་ཀྱི་ཐེབས་རྩ་Tibet Fund ཡོད་ར། ད་ཐོག་མ་དུ་ཡ་བོད་ཀྱི་དྲན་གསོ་ཚོགས་པ་ལ་ཡ་ད་དཔལ་འབྱོར་རོགས་པ་བྱེད་མཁན་གཙོ་བོ་དེ་བོད་ཀྱི་ཐེབས་རྩ་ཆགས་བསྡད་ཡོད་རེད། ལྷག་པར་དུ་ཡ་སྐུ་ངོ་བློ་བཟང་སྙན་གྲགས་ལགས་ཧང་སང་རྩ་ཆེན་པོ་ཡིན། སྐུ་ངོ་བློ་བཟང་སྙན་གྲགས་ཀྱི་ལམ་སྟོན་བྱས་ཁོང་ཚོ་ལ་རྒྱབ་སྐྱོར་འོག་ལ་ཡ་ད་ང་ཚོ་གི་དཔལ་འབྱོར་དེ་རག་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་Tibet Relief Fund ད་དེ་མེ་ཌམ་ཕི་ལི་པ་ཀེ་རིག་རེད་བ། ཨ་ནི་ཁོ་རང་ཚོའི་ངོས་ནས་ཡ་ད་ལན་དུ་ད་ལོ་ནས་ཕྱིན་ནས་ང་ཚོ་དུ་དཔལ་འབྱོར་དུ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དེ་མཚུངས་པའི་ད་ཀ་ལུ་རིན་པོ་ཆེ། ད་ཀ་ལུ་རིན་པོ་ཆེ་དེ་འདྲ་ཆོས་ཚོགས་ཀ་ལུ་རིན་པོ་ཆེའི་ངོས་ནས་བྱས་ནས་ད་ལྟའི་ང་ཚོའི་ཡིག་ཚང་འགྲོ་སོང་རེད། དེ་འདྲ་ནད་པ་དེ་བསྡད་སའི་དེ་འདྲ་ཁང་པ་འགྲོ་སོང་རེད། དེ་ཆ་ཚང་ལོ་ཆེ་ཀ་ལུ་རིན་པོ་ཆེས་གནང་དགོས། ཀ་ལུ་རིན་པོ་ཆེ་གིས་དེ་འདྲ་ང་ཚོའི་དེ་འདྲ་དཔལ་འབྱོར་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་དགོས་ལགས། ཨ་ནི་ད་ཚུལ་ཁྲིམས་ལགས་ངའི་དྲི་བ་ཞུ་ཡ་ད་ཕལ་ཆེར་དེ་ཙམ་ཞིག་ཡིན་ས་རེད། ཨ་ནི་ཅིག་ཁྱོད་རང་གི་ངོས་ནས་ཁྱོད་རང་གི་ད་ལྟ་ཕྱག་ལས་གནང་ཡ་གི་ལས་གཞི་དེ་དང་འབྲེལ་ནས་ཡང་ཅིག་བོད་པ་གི་སྤྱི་ཚོགས་ནང་ལ་འབོད་སྐུལ་འདྲ་བོ་ཞུ་ཡ་དེ་འདྲ་གི་ལྷག་ཡོད་ཡོད་ན། ད་ངས་དེ་འདྲ་ག་རེ་ཞུ་ན་ལྡི་ལི་གནས་སྡོད་ཡོད་པ། ལྷག་པར་དུ་ད་ལྡི་ལི་མ་གཏོགས་ཏང་ཕྱི་ལོགས་དམིགས་བསལ་རོགས་པ་བྱེད་ཐུབ་མ་རེད། ཡང་ཕྱི་ལོགས་ལ་གནས་སྡོད་ཡོད་པ་གི་ཡ་བོད་མི་ད་གལ་སྲིད་འབྲས་ནད་ན་བཞིན་པ་དང་ན་བཞིན་པ་དང་དེ་འདྲའི་གི་དཀའ་ངལ་ཡོད་པ་ནི་ཡ་ང་ཚོ་ལ་འབྲེལ་བ་བྱས་པ་ན་གལ་སྲིད་སོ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 ་ཡོང་ཐུབ་མེད་པ་ནི་ཡ་ཁྱེད་རང་ཚོ་སོ་སོ་རི་པོར་ཊི་དེ་ཚོ་ང་ཚོར་བཏང་ཐུབ་པ་ཡིན་ན་ང་ཚོས་དེ་ལ་ཡ་སྨན་པ་ལ་ཡ་འབྲེལ་བ་བྱེད་བྱས་ནས་ཡ་ཁོ་རང་ཚོས་ལམ་སྟོན་ཞུ་ཡ་རེད། དེའི་རྐྱེན་གྱིས་ང་ཚོ་ཕན་ཅིག་ཐོགས་ཐུབ་ཀྱི་རེད་དྲན་གྱི་འདུག་ལྷག་པར་དུ་ཡ་ནད་པ་ཡ་དེ་འདྲ་ཛ་དྲག་དེ་འདྲ་ད་ཀེན་སར་རེད་བ། ཊར་མི་ནལ་ཨིལ་དེ་མཐའ་མ་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཡ་ད་ཅིག་ན་ཚ་མོར་ཕིན་མེ་ཌི་སིན་ཟེར་གི་ར། ད་དེ་གཞིས་ཆགས་ཁག་མང་པོ་ཞིག་ལ་རག་གི་ཡོད་མ་རེད། དེ་ཡིན་དུས་ད་གལ་སྲིད་དེ་འདྲའི་དགོས་མཁོ་ཡོད་པ་ཡིན་ན་ཡ་ཐུགས་རྗེ་ཆེ། ང་ཚོར་རྒྱབ་སྐྱོར་བྱེད་རོགས་བྱེད། ང་ཚོའི་ངོས་ནས་ཡ་གང་ཐུབ་ཅི་ཐུབ་ཀྱི་ཡ་ཐབས་ཤེས་བྱེད་ཀྱི་ཡིན། ཡང་ཁྱེད་རང་ཚོ་བསྐུར་ཐབས་བྱེད་ཀྱི་ཡིན། ད་ང་ཚོ་འགྲོ་ན་རྒྱ་གར་དུ་ཚོགས་པ་ཅིག་དང་འབྲེལ་བ་ཅིག་སྨན་ཁང་འབྲེལ་བ་ཡོད་དུས་འདི་འདྲའི་རྐྱེན་པ་ཅིག་ལ་དངུལ་སྤྲད་མ་དགོས་ཐོག་ནས་ཡང་ང་ཚོའི་ངོས་ནས་རོགས་པ་བྱེད་ཀྱི་ཡིན། དེ་མིན་གྱི་ད་ལྡི་ལི་གནས་སྡོད་ཡོད་པ་ག་རེ་ཞུ་ཞུ་ན་ལྡི་ལི་གནས་སྡོད་ཡོད་པ་ད་ལས་ཀ་མེད་པ་ན་རེད། ཁ་ལག་གི་དཀའ་ངལ་ཡོད་པ་ན་ཐུགས་རྗེ་ཆེ། ང་ཚོར་འབྲེལ་བ་བྱེད་རོགས་བྱེད། ང་ཚོའི་ངོས་ནས་ཡང་གང་ཐུབ་ཅི་ཐུབ་ངོས་བྱེད་ཡ། ལྷག་པར་དུ་མ་ཇུ་ཇི་ལགས་དང་པན་ཅི་པ་ཅི་ཞུ་གི་ཡོད་པ་ན་ཡང་ང་ཚོས་གསལ་བསྒྲགས་ཡང་བྱེད་ཀྱི་ཡོད་མ་རེད། ང་ཚོས་པར་རིས་བསྟན་གྱི་ཡོད་མ་རེད། ཁྱེད་རང་ཚོས་དུ་ཐབ་ཚང་ལ་ཡོང་དགོས་ཀྱི་ཡོད་མ་རེད། ང་ཚོས་དུ་ཁུ་སིམ་སིམ་བྱས་ནས་ཡང་ཁྱེད་རང་ཚོ་དུ་ཁ་ལག་དེ་འདྲའི་རོགས་པ་བྱེད་ཐུབ་ཀྱི་རེད་ཟེར་ནས་ཞུ་གི་ཡོད། ལགས་སོ། ཨ་ནི་ཚུལ་ཁྲིམས་ལགས་ང་ཚོ་ལ་འདུག་སེ་བཅར་འདྲི་གོ་སྐབས་སྤྲད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ།